སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཁ་སང་མཚམས་འདི་རང་འཇགས་བྱས། དེ་འདྲའི་གི་ཡིད་བྱེད་བཀག་ནས་སྒོམ་ཡོང་དུས་ཙ་ནས། ཨ་ནི་ངེད་ཀྱི་སེམས་འདི་ཡུལ་གང་དུ་ཡང་ད་འཕྲོ་བཅུག་གི་མེད་བསམ། ཀུན་སློང་དེ་གི་ཐོག་ནས་ནི་མ་འཕྲོ་བ་བྱས་ནས་ནི་བཀག་བཞག་ཡ་ཅིག་དེ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཡིད་ལ་མི་བྱེད་པ་ལབ་ཀྱི་ཡོད་རེད་དེ་རྒྱུ་སེམས་ལ་དམིགས་ཀྱི་ཡོད་རེད། ག་རེ་ཟེར་ན་སེམས་དེ་གཞན་དག་ལ་མ་འཕྲོ་བ་བྱས་ནས་བཟུང་བསྡད་པ། འོ་དེ་ལམ་རིམ་ཆེན་མོ་ནང་ལ་ཡོད་སྲོལ་ཡོད་དེ། ཞི་གནས་ཁ་ཐུག་ལ། ད་འདི་བྱེད་དུས། སློབ་དཔོན་ཀ་མ་ལ་ཤཱི་ལ་གིས་གསུང་ཡས་ཁ་ཤས་ཅིག་མ་གཏོགས་བཀོད་ཡོད་མ་རེད། ཕ་གི་རྒྱས་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་ནང་ལོགས་ནས་ཨ་ནི་དེ་འདྲ་བྱས་ནས་སྒོམ་སྟངས་འདི་ལ་ཡིད་ལ་མི་བྱེད་པ་ནི་སྒོམ་དགོས་རེད། ཨ་ནི་བདེན་པར་མེད་དོ་སྙམ་དུ་སྒོམ་ན་འགྲིག་གི་མ་རེད་ཟེར་ནས་བཤད་བསྡད་ཡས་འདི་ལ། ཨ་ནི་ཕ་གི་རིགས་པ་འདྲ་པོ་ག་རེ་གསུངས་ཡོད་རེད་ཟེར་ན། སོ་སོར་རྟོག་པ་མེད་ན་ཡིད་བྱེད་བཀག་ཐུབ་ཀྱི་མ་རེད། དེ་གསུང་དུས་ཙ་ནས་ད་འདི་ལ་འགྲེལ་བཤད་རྒྱག་སྟངས་ཕལ་ཆེར་ད་མི་འདྲ་བ་ཡོང་སྲིད་ཀྱི་རེད། ད་ལྟ་སྒོམ་སྟངས་གཉིས་པ་བཤད་ཡས་དེ་ནང་བཞིན་བཤད་པ་ཡིན་ན། ད་ཁོ་ཡིད་ལ་མི་བྱེད་པར་བྱས་ནས་བཞག། དེ་ནས་སེམས་འཕྲོ་འགྲོ་དུས་དམིགས་པ་གང་ཡང་རུང་བ་ཞིག་སླེབས་ཡོང་དུས། དམིགས་པ་དེ་ཕ་གི་བཙལ་ནས་མ་རྙེད་དུས་ཨ་ནི་སྣང་བ་དེ་བརླག་འགྲོ་གི་རེད་བ། ཕ་གི་བརླག་ནས་ཡང་ཡིད་ལ་མི་བྱེད་པ་གང་ལ་རང་ཆ་སླེབས་ཡོང་གི་རེད། བྱས་ཙང་སེམས་གང་དང་གང་ཤར་བ་ཡིན་ན་དེ་དང་དེ་བཙལ་བཞག་ན། དེ་སྣང་བ་དེ་བརླག་འགྲོ་དུས་ཙ་ནས་ཡིད་ལ་མི་བྱེད་པ་གང་ལ་རང་ཆ་སླེབས་ཡོང་གི་རེད། ཕལ་ཆེར་དེ་འདྲ་འགྲེལ་སྲིད་ཀྱི་རེད་བ། ད་ཡིན་ནའི་ད་ལྟ་ཕལ་ཆེར་ད་རྗེ་རིན་པོ་ཆེའི་རྗེས་འབྲང་དང་བཅས་པ་ཟེར་ཆོག་གི་རེད། དེ་གིས་ཡང་འགྲེལ་བཤད་དེ་འདྲ་རྒྱག་གི་མ་རེད་བ་ད། དེ་བྱེད་དུས་སོ་སོར་རྟོག་པ་མེད་ན་ཡིད་བྱེད་བཀག་མི་ནུས་ཟེར་དུས། ག་འདྲ་རྒྱག་གི་ཡོད་ན་ལས་དང་པོ་བ་ལ་ཡིན་ན་ནི། ཨ་ནི། བདེན་གྲུབ་ཁེགས་མི་ནུས་པ་ལ་སྦྱར་གྱི་ཡོད་ན། སོ་སོར་རྟོག་པ་མེད་ན་བདེན་གྲུབ་ཕར་ཁེགས་མི་ཐུབ་པ། བདེན་གྲུབ་ཡིད་ལ་མི་བྱེད་པ་ཟེར་ན་ཡང་ད་བདེན་གྲུབ་ཁེགས་མི་ཐུབ་པ། ཡང་ན་མེད་ན་ནི་ད། དེ་ཚད་མཐོ་བ་བྱས་ན་ཨ་ནི་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་བསྒོམས་པའི་མཐར། ཨ་ནི། བདེན་མེད་དོ་སྙམ་པ་དེ་ཡོད་མ་རེད་མངོན་སུམ་དུ་རྟོགས་ཡོང་དུས། བྱས་ཙང་ད་དེ་འདྲའི་གི་ཨ་ནི། ཕ་གི། རྟོག་པ་ཐམས་ཅད་རྟོག་པ་དང་བྲལ་བའི་ད་ཆོས་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་མངོན་དུ་གྱུར་ཡས་དེ་སོ་སོར་རྟོག་པ་མེད་ན་ཨ་ནི་དེ་མངོན་དུ་གྱུར་ཐུབ་ཀྱི་མ་རེད། དེ་ནི་འགྲེལ་སྟངས་ཁག་པོ་རེད། ད་དེ། དེ་ནང་བཞིན་ཕ་གི་དེ་ཡིད་ལ་བྱེད་རྒྱུ་ཡོད་མ་རེད་ཟེར་ཁུངས་དྲངས་ཡས་ནང་ལོགས་ལ་དེ་འདྲ་ཡོད་རེད། ཚིག་ཐུང་ཐུང་བྱས་ན་མ་མཐོང་བ་ནི་མཐོང་བ་དམ་པའོ། ཁོ་རང་ཚིག་ཐད་ཀར་འདུག་སེ་ལབ་ཡོང་དུས་ཨ་ནི་གང་ཡང་མ་མཐོང་བ་དེ་ཨ་ནི་ཆོས་ཉིད་མཐོང་ཟེར་བཏགས་པ་རེད། ཨོ་དེ་འདྲའི་འདྲ་པོ། ཨ་ནི་ཕ་གི་འདི་ནང་བཞིན་མདོ་སྡུད་པ་ནང་ལོགས་ལ་གཟུགས་མི་མཐོང་ཚོར་བ་མ་མཐོང་འདུ་ཤེས་མ་མཐོང་བ་དེ་ཨ་ནི་ཆོས་ཉིད་མཐོང་བ་རེད། ཨོ་དེ་ཚོའི་གི་ད་ཁུངས་དྲངས་ནས་ཨ་ནི་དེ་ཡོང་གི་རེད་བ་ད། བྱས་ཙང་ཨ་ནི་གང་ཡང་ཡིད་ལ་མ་བྱེད་པ་ད་ག་རང་ཨ་ནི་ཆོས་ཉིད་སྒོམ་ཚུལ་རྫོགས་པ་རེད། ཟེར་ཡ་འདྲ་པོ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲའི་གི་མདོ་ནང་ལ་མར་འདི་གསུངས་ཡོང་དུས་དཔེ་འདི་ནམ་མཁའ་ལ་སྦྱར་ཡོད་རེད། ནམ་མཁའ་མཐོང་ཟེར་ལབ་ཀྱི་ཡོད་རེད། ནམ་མཁའ་མཐོང་སྟངས་ག་རེ་ཟེར་ན་ཐོ་རེ་མ་མཐོང་བ་ད་ག་རང་ནམ་མཁའ་མཐོང་བ་རེད། དེ་ནང་བཞིན་ཨ་ནི་ཕ་གི་ད་གིན་ལབ་པ་ནི་གཟུགས་དང་དེ་གའི་མ་མཐོང་བ་དེ་ཆོས་ཉིད་མཐོང་བ་རེད། འོ་ཚིག་དེ་དེ་འདྲ་ཅིག་ཡོད་རེད་ད། བྱས་ཙང་ད་ཚིག་དེ་ཁ་ཐུག་ཏུ་བཞག་བཞག་ན་འདྲ་པོ་འདུག་བ། མ་མཐོང་བ་དེ་ཨ་ནི་མཐོང་བ་རེད་ལབ་དུས་ཨ་ནི་ཏག་ཏག་ཁ་ཐུག་འགྲོ་ཆ་ནི་འདྲ་པོ་འདུག་བ། ད་ཚིག་འདི་ཡི་དོན་དག་འདི་ཕ་གི་ཞེ་པོ་ཅིག་གི་དཔེ་ཆ་མ་ཤེས་མཁན་ཡིན་ན་ཏོག་ཙམ་ཅིག་ཏོག་ཙམ་ཅིག་བསམ་བློ་བཏང་རྒྱུ་ཞིག་སྦྱར་བ་ཡིན་ན། ཨ་ནི་ཐོ་རེ་མ་མཐོང་བ་དེ་ནམ་མཁའ་མཐོང་རེད་དཔེ་དེ་སྦྱར་རོ། དེ་རེད་དོ། ང་ཚོས་ད་སྟོང་པ་འདུག་ལབ་དུས་ག་རེ་ཟེར་ན་ཐོགས་ཡ་དང་རེག་པ་དེ་མ་མཐོང་ཡིན་ཙང་དེ་འདུག་ལབ་དགོས་རེད་བ། ཡིན་ནའི་དེ་ལ་ཏོག་ཙམ་སྣོན་པ་བརྒྱབ་པ་ཡིན་ན་མིག་བཙུམ་ནས་ཐོ་རེ་མཐོང་གི་མི་འདུག་ནམ་མཁའ་མཐོང་བ་རེད་པས། མཐོང་ཡོད་མ་རེད་བ། བྱས་ཙང་ཐོ་རེ་མ་མཐོང་ན་ནམ་མཁའ་མཐོང་རེད་ཟེར་གྱི་མིག་ལྟ་ནས། མིག་གསལ་པོ་ཡོད་པ་ཅིག་སྐྱོན་མེད་པ་ཅིག་མིག་ལྟ་ནས་ཐོ་རེ་མ་མཐོང་ན་ཨ་ནི་ནམ་མཁའ་མཐོང་ལབ་དགོས་རེད་མ་གཏོགས། ཚིག་འདི་ལ་ཐོ་རེ་མ་མཐོང་ན་ནམ་མཁའ་མཐོང་རེད་ཚིག་འདི་འཁྱེར་བྱས་ཨ་ནི་མིག་བཙུམ་ནས་ད་ནམ་མཁའ་མཐོང་རེད་ཟེར་ལབ་ན་འགྲིག་མ་སོང་སྟེ། དེ་ནང་བཞིན་གཅིག་གིས་ཨ་ནི་གཟུགས་དང་ཚོར་བ་དང་མི་མཐོང་གསུང་ཡས་དེ་གཟུགས་དང་ཚོར་བ་གི་གནས་ཚུལ་ལ་དཔྱད། གནས་ཚུལ་ལ་ལྟ་ནས་རེད་བ། ཁོའི་གནས་ཚུལ་ངོ་མ་འདི་ག་འདྲས་འདུག་ལྟ་ནས། ཨ་ནི་མ་རྙེད་ཡོང་དུས་ཙ་ནས་ཨ་ནི་གཞི་ནས་གཟུགས་ཀྱི་གནས་ལུགས་མཐོང་ཟེར་ན་གོ་རྒྱུ་ཅིག་ཡོད་རེད་མ་གཏོགས་མ་ལྟ་བ་བྱས་ཨ་ནི་གཟུགས་མིག་བཙུམ་ནས་ནང་བཞིན་བསྡད་དེ་ནི་གཟུགས་དང་སྒྲ་དང་བསམ་བློ་འཁོར་མ་བཅུག་པ་བྱས། ཨ་ནི་དེ་འདྲས་ཀྱི་མ་མཐོང་བ་དེ་མིག་བཙུམ་ནས་མ་མཐོང་བ་དང་གཅིག་པ་རེད་བ། དེ་དེ་འདྲ་ལབ་ན་ནོར་འགྲོ་བ་ད་དཔེ་བྱ་སྟངས་ཁོ་རང་གི་ཐོག་ནས། ད་ལྟ་བ་ལ་ལྟ་ལུགས་རེད། མིག་ལྟ་བྱས་ཨ་ནི་ཐོ་རེ་མ་མཐོང་དུས་ཐོ་རེ་མི་འདུག་ཟེར་ཐག་བཅད་ཐུབ་ཀྱི་རེད་མ་གཏོགས། མིག་ལྟ་བྱས་ཨ་ནི་སྒྲ་མཐོང་གི་ཡོད་མ་རེད། སྒྲ་མི་འདུག་ཟེར་ཐག་བཅད་ཐུབ་ཀྱི་མི་འདུག་བྱས་ཙང་ཁོ་ཡོད་ན་ཨ་ནི་ཐོ་རེ་དེ་ཡོད་ན་མིག་གིས་མཐོང་དགོས་ཡས་ཅིག་ཨ་ནི་མ་མཐོང་ཡོང་དུས་ཨ་ནི་མི་འདུག་ཟེར་ཐག་བཅད་པ་ནང་བཞིན། ཁོ་རང་བཞིན་གྱིས་གྲུབ་ན། རང་གི་ངོས་ནས་ཡོད་ན་ཨ་ནི་ཁོ་དོན་དམ་དཔྱོད་བྱེད་ཀྱི་ད་བློ་དེ་གིས་རྙེད་དགོས་ཡས་ཅིག་མ་རྙེད་ཡོང་དུས་ཨ་ནི་རང་བཞིན་དེ་མི་འདུག་འོ་དེ་ཅི་ལ་དེ་རང་བཞིན་མེད་པ་མཐོང་བའི་ཁུངས་རེད། ད་དེ་ཕ་གི་ཡིད་ལ་མི་བྱེད་པའི་ཁུངས་མ་རེད། རང་བཞིན་མེད་པ་མཐོང་བའི་ཁུངས་རེད། རང་བཞིན་གྱིས་ཡོད་ན་རྙེད་དགོས་ཡས་ཅིག་མ་རྙེད་པ་ན་ཨ་ནི་རང་ངོས་ནས་མེད་པ་མཐོང་བ་རེད། ལྷག་པར་དུ་ཡང་ཨ་ནི་ནམ་མཁའ་ལ་དཔེ་བྱ་རེད་དེ། ནམ་མཁའ་དེ་ཐོ་རེ་བཀག་ཙམ་གྱི་མེད་དགག་ཅིག་ལ་བཞག་པ་ནང་བཞིན། ཨ་ནི་ཆོས་ཉིད་ཟེར་དེ་རང་བཞིན་གྲུབ་པ་བཀག་ཙམ་གྱི་ད་མེད་དགག་ཅིག་ལ་བཞག་དགོས་པའི་ཁུངས་ལ་ད་ཚུར་དྲངས་དགོས་རེད་ཡང་། དེ་འདྲའི་མ་ཡིན་པ་བྱས་ཡིད་ལ་མི་བྱེད་པ་ཙམ་ལ་ཨ་ནི་རྣམ་པར་མི་རྟོག་པའི་ཏིང་ངེ་འཛིན་ཟེར་ནས་དེ་འདྲའི་ཨ་ནི་ཆོས་ཉིད་རྟོགས་པ་དང་དེ་འདྲའི་བཞག་པ་ཡིན་ན། ཨ་ནི་དྲན་པ་ཐོར་བ་དང་དེའི་གནས་སྐབས་སུ་ཡང་ད་ཕ་གི་ཆོས་ཉིད་རྟོགས་པ་ཆགས་འགྲོ་གི་རེད། རིགས་པ་གཅིག་དེ་བཏང་རེད། ད་དེ་འདྲའི་ཡིན་ན་ད་ཕལ་ཆེར་ང་ཡི་རྟོགས་པ་ཡར་ཞིག་སླེབས་ས་ཡོད། ཉི་མ་རེ་ལ་ཆུ་ཚོད་8་9་ཉལ་བཞག་གཉིད་ཁུག་དེ། སྟོང་ཉིད་བསྒོམ་པ་ཟེར་མིང་མ་བཏགས་ནས་གཅིག་པ་རེད་བ། ཡིད་ལ་མི་བྱེད་པ་དེ་གིས་ཆགས་སྡང་ཉོན་མོངས་དེ་ཚོ་ལ་གནས་སྐབས་མ་སྐྱེས་པ་རེད་མ་གཏོགས་རྩ་བའི་གནོད་ཀྱི་ཡོད་ན། ཨ་ནི་གཉིད་ཁུག་བསྡད་ནས་གཉིད་མཐུག་པོ་ཁུག་བསྡད་ནས་དྲན་པ་ཐོར་བསྡད་ནས་གནོད་པ་ཞིག་རེད་བ། ཕར་ཕྱོགས་དེ་ལ་གཅིག་གིས་གནོད་གཅིག་གིས་མ་གནོད་དབྱེ་བ་ག་འདྲ་ཕྱེ་ཡོད། ད་འདི་ལ་དེ་རིགས་པ་འདི་སློབ་དཔོན་ཀ་མ་ལ་ཤཱི་ལ་ཡིས་བཏང་ཡོང་དུས་ད་ལྟ་སྒོམ་སྟངས་གཉིས་པ་འདི་གིས་ག་རེ་ལབ་ཡོད་རེད་ཟེར་ན། ད་ག་ཐད་ཀར་ཡིད་ལ་མི་བྱེད་པ་དེ་བྱས་ཏེ་ལམ་སང་ཡིད་ལ་ཡིད་བྱེད་བཀག་ནས་བྱས་ཏེ་སློབ་དཔོན་ཀ་མ་ལ་ཤཱི་ལས་བཀག་པ་རེད། ཨ་ནི་སྔོན་ལ་ཨ་ནི་ཡོད་མེད་ཡིན་མིན་རིགས་པ་བཏང་བྱས་དོན་དམ་དཔྱོད་པའི་རིགས་པས་དཔྱད་པའི་མཐའ་ལ་ཨ་ནི་ཡིད་ལ་མི་བྱེད་པ་བཞག་ཡ་དེ་སྒོམ་ཚུལ་དངོས་རེད། ཁྱད་པར་ཕྱེ་དགོས་རེད་བ། ཨ་ནི་ད་སློབ་དཔོན་ཀ་མ་ལ་ཤཱི་ལའི་རིགས་པ་དེ་འཁྱེར་འགྲོ་ན། གལ་སྲིད་ཁོ་རང་གིས་དེ་འདྲ་ཡིན་ན་ཨ་ནི་དེའི་རིགས་པ་དེ་འཁྱེར་འགྲོ་དུས། ཨ་ནི་དང་པོ་ཉིད་ནས་གཉིད་ཁུག་ན། ཨ་ནི་དྲན་པ་ཐོར་ན། ཨ་ནི་དེའི་ཆོས་ཉིད་སྒོམ་པ་ཆགས་ཀྱི་མ་རེད། རེད་བ། ཁྱད་པར་འདི་ཕྱེ་བ་ཅིག་རེད་བ། སྔོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པའི་མཐའ་ལ་ཨ་ནི་གཉིད་ཁུག་བཞག་ན་ཨ་ནི་མཉམ་བཞག་རེད། ད་འདི་ལབ་དགོས་ཅིག་རེད། གལ་སྲིད་འདི་ཁས་ལེན་ན། ད་ཨ་ནི་རིགས་པ་གཅིག་ག་རེ་བཏང་འདུག་ཟེར་ན། ཨ་ནི་དེ་འདྲའི་ཅིག་ནི་གོམས་པ་ཡིན་ན། སྒོམ་སྟངས་འདི་ལ་བརྟེན་ནས་མཐར་ཆོས་ཐམས་ཅད་མཁྱེན་པ་ཟེར་ཡ་དེ་ག་འདྲས་སེ་ཡོང་གི་རེད། ཆོས་ཐམས་ཅད་མཁྱེན་པ་རྣམ་མཁྱེན། ད་སངས་རྒྱས་ལབ་ན་ཆོས་ཐམས་ཅད་མཁྱེན་དགོས་པ་རེད། ཨ་ནི་ཡིད་བྱེད་ཐམས་ཅད་བཀག་ནས་བསྒོམས་ན་ཨ་ནི་ཆོས་ཐམས་ཅད་ག་འདྲས་སེ་མཁྱེན་གྱི་རེད། ད་འདི་དྲི་བ་འདི་གཉིས་པ་འདི་ལ་གཅིག་པ་རེད་བ། སྔོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་མཐར་ཡིད་ལ་མི་བྱེད་ལབ་ཡ་འདི་ལས་དྲི་བ་འདི་རང་ཅག་སླེབས་ཀྱི་འདུག་དེ་འདྲའི་ཅིག་དེ་ཙམ་ཅིག་བསྒོམས་ནས་འདི་བྱས་པ་ཡིན་ན་མཐར་ཆོས་ཐམས་ཅད་མཁྱེན་པ་ག་འདྲས་སེ་ཡོང་གི་རེད། དེ་བྱེད་དུས་ཙ་ནས་ཨ་ནི་སངས་རྒྱས་དུས་ཙ་ནས་ད་ཇི་སྙེད་པའི་ཆོས་གང་ཡང་མ་མཁྱེན། སངས་རྒྱས་དུས་ཤེས་པ་མེད་ལབ་མཁན་དང་། ཡང་ན་ཤེས་པ་ཡོད་ནས་ད་ཡིད་ལ་མི་བྱེད་པའི་ཤེས་པ་ཟེར་ནས་མི་འདུག་སྟོང་ཉིད་རྟོགས་པའི་ཤེས་པ་ཟེར་ནས་མི་འདུག་དེ་མ་གཏོགས་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་མེད་ཟེར་ཡ་འདྲ་པོ་དང་དེ་འདྲ་ཡོང་བསྡད་ཡོད་རེད་ད། ད་དེ་མ་ཡིན་པ་ཕ་གི་རྣམ་མཁྱེན་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་དང་དེ་ཚོ་མེད་ཟེར་ལབ་པ་ཡིན་ན་ད། གང་བྱས་ད་ནང་པའི་གི་ཐེག་ཆེན་གྱི་གཞུང་ད་ཞེ་པོ་ཅིག་རྒྱས་འགྲོ། ཐེག་ཆེན་གྱི་མདོ་སངས་རྒྱས་ས་ཡི་རྣམ་གཞག་བཤད་བསྡད་ཚེ་ད་ཕལ་ཆེར་ཆ་ཚང་ལ་ལབ་ཆོག་གི་རེད། སྟོབས་བཅུ་མི་འཇིགས་པ་བཞི་དེ་ནི་མ་གསུངས་གི་རེད། མདོ་སྡེ་ཕལ་པོ་ཆེ་དཀོན་བརྩེགས་ཤེར་ཕྱིན་གྱི་མདོ་ཆ་ཚང་། ད་འདི་ནང་ལོགས་ལ་ཁ་ཚོ་ཁ་འདི་ཁས་ལེན་མཁན་ཁ་ཤས་ཀྱིས་ད་ལྟ་སྒོམ་ཚུལ་གཉིས་པ་ནང་བཞིན་ཁས་ལེན་མཁན་ཁ་ཤས་ཀྱིས་མདོ་ལ་དབྱེ་བ་ཕྱེ་ནས་ཤེར་ཕྱིན་གྱི་མདོ་ཚོ་ཞེ་དྲག་ཁས་མ་ལེན་པ་བྱས། མ་གི་ད་འཁོར་ལོ་ཐ་མའི་གི་བདེ་གཤེགས་སྙིང་པོའི་མདོ་དང་། ཨ་ནི་དེའི་དགོངས་འགྲེལ་རྒྱུད་བླ་མ་དེ་ཚོ་དང་། ཨ་ནི་ཕ་གི་འཁོར་ལོ་ཐ་མའི་འགྲེལ་མྱང་འདས་ཀྱི་མདོ་དང་། དེ་ཚོ་ཁས་ལེན་གྱི་ཡོད་པའི་སྐད་ཆ་རེད་དེ། དེ་ཚོའི་ནང་ལོགས་ལ་ད་ག་རང་གསུངས་ཡོང་གི་རེད། སངས་རྒྱས་ཀྱི་རྒྱུད་ལ་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཡོད་པ་དེ་དཔེ་གསལ་པོ་གསུང་གི་ཡོད་རེད། ད་དེ་བྱེད་དུས་ཙ་ནས། ཨ་ནི་དེ་ཁས་མ་ལེན་ན་ད་ཕལ་ཆེར་ཐེག་ཆེན་གྱི་ད་ལྟ་བོད་ལ་བསྒྱུར་བཞག་ཡོད་དེ་ནས་བིས་འགྲོ་གི་རེད་ད། རེད་བ། དེ་བྱེད་དུས་ཙ་ནས་ཨ་ནི་གཞན་སྣང་རེད་ཟེར་ལབ་ནས། རྣམ་མཁྱེན་དེ། གཞན་སྣང་རེད་ཟེར་དུས་ཨ་ནི་གདུལ་བྱའི་གི་ད་གདུལ་བྱ་ལ་སྣང་བསྡད་ཡ་ཅིག་ཁོ་རང་ལ་མེད་རེད། སངས་རྒྱས་ཁོ་རང་ལ། ཡིན་ནའི་གདུལ་བྱའི་གི་ད་འགྲེལ་བཤད་རྒྱག་བསྡད་ཡ་འདྲ་པོ་ཅིག་རྣམ་མཁྱེན་ཡོད་རེད་ཟེར་ནས་གདུལ་བྱའི་ངོར་འགྲེལ་བཤད་རྒྱག་ཡ་ཡོད་དེ་དེ་འདྲས་ཅིག་ཁས་ལེན་གྱི་ཡོད་པའི་བཟོ་འདྲ་ཞིག་ད་ཁ་ཤས་ཀྱིས། ད་དེ་འདྲས་ཅིག་ནས་ལབ་པ་ཡིན་ན་སྐད་ཆ་སྙན་པོ་ག་རེ་བཤད་ནས་མ་བཤད་ནས་དོན་ལ་ཁས་མ་ལེན་རེད་ད། སངས་རྒྱས་རྒྱུད་ལ་ཨ་ནི་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་ཡོད་པ་དེ་ཆོས་ཐམས་ཅད་མཁྱེན་གྱི་ཡོད་པ་དེ། ཨ་ནི་དེ་འདྲས་མ་ཡིན་ནས་གདུལ་བྱའི་ངོར་ཡོད་ལབ་པ་ཙམ་གྱིས་ཁས་ལེན་པ་ཆགས་ཀྱི་ཡོད་ན། ཨ་ནི་ཕ་གི་ཡེ་ཤུ་དང་ཁ་ཆེ་དང་ཁོ་རང་ཚོའི་གི་བྱེད་པ་པོ་དེ་རྟག་པ་རང་བྱུང་གི་སྐྱེས་བུ་དེ་མཁྱེན་བརྩེ་ནུས་གསུམ་དང་ལྡན་པ་ཡིན་ཟེར་ལབ་པ་རེད། དེ་གདུལ་བྱའི་ངོར་གྲགས་དེ་ཁོ་རང་ཚོའི་གི་རེད་བ། ཁོ་རང་ཚོ་ཁས་ལེན་མཁན་འདི་ངོར་བློ་ངོར་གྲགས་བསྡད་དགོས་རེད། འགྲེལ་བཤད་རྒྱག་བསྡད་དགོས། འདི་དང་གཅིག་པ་གཅིག་རྐྱང་ཆགས་རོགས། འདི་ལབ་དུས་དོན་ལ་ཁས་མ་ལེན་པ་རེད་ད། ད་འདི་བྱེད་དུས་ཙ་ནས་ད་འགྲེལ་བཤད་རྒྱག་སྟངས་རྦད་དེ་ཐ་དད་ཆགས་འགྲོ་རོ། ད་ལྟ་ཕར་ཕྱིན་དང་དེ་ནས་མར་འགྲེལ་བཤད་རྒྱག་ཡོང་དུས། ཨ་ནི་ཤེས་རབ་དེ་ཆེ་རུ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 ་ཕྱིན། ཨ་ནི་ཤེས་ཚད་དེ་ཆེ་རུ་ཆེ་རུ་ཕྱིན། ཨ་ནི་ཤེས་བྱ་ཐམས་ཅད་མཁྱེན་པ་ལ་སྒྲིབ་པའི་ཤེས་སྒྲིབ་དེ་ཟད། ཨ་ནི་ཆོས་ཐམས་ཅད་མཁྱེན་འགྲོ་དུས་ཅིག་ཅར་དུ་མཁྱེན་འགྲོ་དུས་སངས་རྒྱས་རེད་ལ། ད་ཁོ་རང་གི་འགྲེལ་བཤད་ད་ལྟ་འདི་འགྲེལ་བཤད་རྒྱག་སྟངས་བྱས་ན། དང་པོ་འདྲ་མི་འདྲ་ཤེས་ཀྱི་ཡོད་པ་བྱས། མ་ཤེས་རུ་མ་ཤེས་རུ་མ་ཤེས་རུ་ཕྱིན། གཅིག་གང་ཤེས་རྒྱུ་མེད་མཁན་ཆགས་འགྲོ་དུས་སངས་རྒྱས་རེད་ལ། འདི་ལབ་ན་ད་ཤེས་སྒྲིབ་ཟེར་ནས་མིང་བཏགས་ཡ་ཡོད་མ་རེད། མི་ཤེས་སྒྲིབ་ལབ། མི་ཤེས་པ་འདི་སངས་རྒྱས་གོ་འཕང་བྱས། མི་ཤེས་པ་མཐར་ཐུག་འདི། ད་འདི་ལ་སྒྲིབ་རྒྱུ་ཡོད་ར། ད་ཤེས་རབ་འདི། འདི་མི་ཤེས་སྒྲིབ་ལབ་ར། ད་ད་ལྟ་ཕར་ཕྱིན་དང་དེ་ཚོ་ནས་བཤད་དུས་ཤེས་སྒྲིབ་ཏག་ཏག་ཆགས་ཀྱི་ཡོད་ར། ཆོས་ཐམས་ཅད་མཁྱེན་པ་འདི་ལ་ཨ་ནི་སྒྲིབ་པ་འདི་གིས་སྒྲིབ། འདི་སེལ་དུས་འདི་ཨ་ནི་ཆོས་ཐམས་ཅད་མཁྱེན་ཡོང་གི་ཡིན་ཙང་ཤེས་སྒྲིབ་ཏག་ཏག་ཆགས་ཀྱི་ཡོད་ར་བ། ལྡོག་ཕྱོགས་ཏག་ཏག་ཆགས་འགྲོ་གི་འདུག་བྱས་ཙང་ད་འདི་བྱེད་དུས་ཙ་ནས་ཨ་ནི་ག་རེ་ཟེར་དགོས་རེད། ཐར་པ་ཐོབ་པའི་གི་ཐབས་འདི་ཨ་ནི་རང་བཞིན་མེད་པ་སྒོམ་ཡས། བདག་མེད་པ་སྒོམ་ཡས། དེ་སོ་སོར་རྟོགས་ནས་དཔྱད་ཨ་ནི་སྒོམ་ཡས་འདི་ཉག་གཅིག་རེད་ཟེར་ཁ་སང་སྐད་ཆ་ཅིག་བཤད་རེད། ཕ་གི་ཏིང་འཛིན་སྐྱེས་བུའི་མདོ་གི་ལུང་། གལ་ཏེ་བདག་མེད་ཆོས་ལ་སོ་སོར་བརྟགས། ད་འདིའི་ཐར་པ་ཐོབ་པའི་ཐབས་ཡིན་པ་མ་ཟད། རྒྱུ་གཞན་དག་གིས་ཞི་བར་འགྱུར་མི་སྲིད། རྒྱུ་གཞན་དག་གིས་ཞི་བར་འགྱུར་མི་སྲིད། ད་འགྱུར་ཁ་ཤས་ནང་ལ་རྒྱུ་གཞན་གང་ཡིན་དེས་ནི་ཞི་མི་འགྱུར། ད་གང་བྱས། ཏིང་འཛིན་སྐྱེས་བུའི་མདོ་ནང་ལོགས་ལ་ཐར་པ་ཐོབ་པའི་ཐབས་དེ་བདག་མེད་པའི་དོན་ལ་སོ་སོར་རྟོག་པ་དེ་རེད་གསུངས་བྱས། དེ་མ་གཏོགས་རྒྱུ་གཞན་དག་གིས་འདི་བཞག་ནས་གཞན་དག་ཅིག་ག་རེ་བྱས་ནས་ཐར་པ་ཐོབ་སྲིད་ཀྱི་མ་རེད། ཐག་བཅད་ནས་གསུངས་བཞག་པ་འདི་བྱས། ད་འདིའི་དོན་དག་འདི་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་སློབ་མའི་གཙོ་བོ་སློབ་དཔོན་འཕགས་པ་ལྷ་གིས་ཨ་ནི་བཞི་བརྒྱ་པ་ནང་ལོགས་ལ་ཞི་སྒོ་གཉིས་པ་མེད་པ་དང་། ཞི་བའི་སྒོ་གཉིས་པ་ཡོད་མ་རེད། འདི་གཅིག་པུ་རེད། འོ་ཚིག་འདི་གསུངས་ཡོད། ཞི་བའི་སྒོ་གཉིས་པ་ཡོད་མ་རེད། བྱས་ཙང་ད་ཚིག་ཁོ་རང་ལ་ཞི་བའི་སྒོ་གཉིས་པ་ཡོད་མ་རེད་ལབ་རེད་བ། དེ་འདྲའི་གི་ཞི་བའི་སྒོ་གཞན་དག་མེད་པ་དེ། ཨ་ནི་དེ་འདྲའི་གི་ཞི་བའི་སྒོ་གཅིག་ཏུ་གྱུར་པ་དེ། རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་ཡིན་པ་དེ་ད་བཞི་བརྒྱ་པའི་འགྲེལ་པ་དཔལ་ལྡན་ཟླ་བ་གྲགས་པས་ཀྱིས་ད་འགྲེལ་བཤད་སྐྱོན་ཡོང་དུས་འོ་དེ་ནི་གསལ་པོ་ཞེ་དྲག་གསུངས་ཡོད་རེད་ད། བྱས་ཙང་ད་དེ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། རང་བཞིན་མེད་པར་ལྟ་བ་ལས་མ་གཏོགས་པའི། རང་བཞིན་མེད་པར་ལྟ་བ་དེ་མ་གཏོགས་པའི། ཨ་ནི་ཆོས་འགའ་ཞིག་ཨ་ནི་ཆགས་པ་ཡོངས་སུ་ཟད་པའི་རྒྱུ་ཡོད་མ་རེད། ཆགས་པ་ཟད་པའི་རྒྱུ་གཞན་དག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་། ཨ་ནི་རང་བཞིན་མེད་པའི་མཚན་ཉིད་ཅན་གྱི་བདག་མེད་པ་དེ། རང་བཞིན་མེད་པ་ཟེར་ཡས་ཀྱི་དེ་འདྲའི་གི་བདག་མེད་འདི། ཨ་ནི་ཞི་བའི་སྒོ་གཉིས་པ་མེད་པར་འགྱུར་ཏེ། བྱས་ཙང་ཞི་བའི་སྒོ་གཅིག་པུ་ཁོ་ནར་གྱུར་པ་འདི། ཨ་ནི་རང་བཞིན་མེད་པ་ཟེར་ཡས་དེ་རེད་ཟེར་ནས་གསལ་པོ་གསུངས་འདུག་ད་འདི་ནང་བཞིན་ཕ་གི་ད་ལྟ་དེ་ནང་ལ་དེ་འདྲ་ཅིག་ཡོད་རེད། མྱང་འདས་ཀྱི་མདོ། འཁོར་ལོ་ཐ་མའི་ནང་གསེས་ཀྱི་མྱང་འདས་ཀྱི་མདོ་ནང་ལོགས་ལ་ཅིག་གསུངས་ཡོད་རེད། བཅོམ་ལྡན་འདས་ཀྱིས། ཨ་ནི་ག་རེ་ཟེར་དགོས་རེད། ཤིན་ཏུ་བཟང་པོ་ཟེར་ཡས་ཀྱི་ད་ཕྱི་རོལ་པའི་གི་དྲང་སྲོང་ཅིག་རྣལ་འབྱོར་པ་ཅིག་བཅོམ་ལྡན་འདས་མཉམ་དུ་དྲི་བ་དྲིས་ལན་བྱས་ནས། ཨ་ནི་ཁོ་རང་གིས་ངའི་སེམས་བཏུལ་ཚར་བ་ཡིན། ད་ཐར་པ་ཐོབ་སོང་རྡོག་རྡོག་བཤད་ན། ཨ་ནི་ཁྱེད་རང་ག་འདྲས་ཐོབ་སོང་ཟེར་དུས། ཨ་ནི་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ཀྱི་ཏིང་ངེ་འཛིན་ཐོབ་སོང་། སྲིད་རྩེ་མངོན་ཤེས་ཀྱི་ཏིང་ངེ་འཛིན་དེ་ཐོབ་སོང་ཟེར་ནས་ཡར་ཞུས་པ་རེད། མདོ་སྡུད་ལམ་འབྲས་ཡོད་ངེས་ཡིན་ན་དེ། མདོ་སྡུད་ལམ་འབྲས་འདི་ཁ་ཐུག་ལ་བཀོད་ཡོད་རེད། 537ནང་ལོགས་ལ་ལས་འབྲས་ཁ་ཐུག་ལ། མདོ་སྡུད་ལམ་འབྲས། ཨིན་ཇིའི་ཐོག་ལ་ད་མེད་ཨ། 537ནང་ལོགས་ལ། ཨ་ནི་འདི་ལ་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་གསུངས་རེད་ཟེར་ན། ད་དུང་ཁྱེད་རང་ལ་འདུ་ཤེས་ཡོད་རེད། དེ་འདྲའི་གནས་སྐབས་སླེབས་ཚར་ནས་ད་ལྟའི་འདུ་ཤེས་ཡོད་རེད། ཁྱེད་རང་གིས་འདུ་ཤེས་རགས་པ་ལ་སྐྱོན་བརྗོད་བྱེད་ཐུབ་ཀྱི་འདུག་བཀག་ཐུབ་ཀྱི་འདུག་འདུ་ཤེས་ཕྲ་མོ་ད་ལྟ་ཁྱེད་རང་སྐྱོན་བཏགས་ཐུབ་ཀྱི་མི་འདུག་དེ་འདྲ་གསུངས་པ་རེད། ཨ་ནི་ཁོ་རང་གི་སྟོན་པ་དེ་སྟོན་པ་ཅིག་འདུག་ཨ། ཨ་ནི་ཨུར་ཏོ་ཟེར། ཨུར་ཏོ་ལམ་པ་ཟེར་ཅིག་ཁོ་རང་གི་དགེ་རྒན་རེད་འདུག་ཨུར་ཏོ་ལམ་པ་ཟེར་ནས་ད་ནི་ཕྱི་རོལ་པ་ཁོ་རང་གི་དགེ་རྒན། དེས་འདུ་ཤེས་མེད་སྲིད་རྩེའི་མངོན་ཤེས་ཐོབ་བྱས་རྗེས་ལ་ཉམས་ཡིན་ཟེར་རོ། ཁྱེད་རང་གི་སྟོན་པ་ཨུར་ཏོ་ལམ་པ་དེ་དབང་པོ་རྣོ་པོ། ཡིད་གཞུངས་པ་ཟེར་ན་ག་རེ་རེད། ཡིད་གཞུངས་པ། ཡིད་གཞུངས་པ། གཞུང་ཤིང་གི་གཞུངས་ཟེར། དྲང་པོ་རེད། ད་ཕ་གི་དབང་པོ་རྣོ་པོ་ཡིན་མཁན། ཨ་ནི་སེམས་དྲང་པོ་ཡོད་དེ་མཁན་དེས་སྲིད་རྩེའི་མངོན་ཤེས་ཐོབ་ནས་ཉམས་པ་རེད་བ། ཟེར་ནས་འདི་གསུང་གི་འདུག་ད་དེ་འདྲ་ཡིན་ན་ད་ཡར་བཀའ་འདྲི་ཞུས་རེད། དེ་འདྲ་ཡིན་ན་ཨ་ནི་འདུ་ཤེས་ཕྲ་མོ་དང་བཅས་པ་ཕར་བཀག་ཡ་དེ་ག་འདྲས་བཀག་དགོས་རེད། ཟེར་ནས་ཡར་བཀའ་འདྲི་ཞུས་རེད། འདི་ཞུས་པའི་སྐབས་ལ་འདིའི་ལན་འདི་ལ། གལ་ཏེ་ཡང་དག་པའི་འདུ་ཤེས་གཅོད་ན། ཨ་ནི་གང་ཟག་དེ་སྲིད་པ་ཐམས་ཅད་ཆོད་པར་འགྱུར། ཡང་དག་པའི་འདུ་ཤེས་ནི་སྐྱེ་དགོས་རེད། འོ་དེ་གསུངས་ད། ཡང་དག་པའི་འདུ་ཤེས་ཟེར་དེ་ག་རེ་རེད་ཟེར་ན་ཨ་ནི་བདག་མེད་པ་རེད་ཟེར་ནས་འདི་བར་ལ་མ་གསུངས་ཡོང་གི་འདུག་འོ་དེ་འདྲའི་འདྲ་ཅིག་ཡིན་ས་རེད། ད་དེ་ནས་དེ་བྱེད་དུས་ཙ་ནས་དེ་འདྲའི་གི་ཁ་སང་ལབ་པ་ནང་བཞིན་ཡིད་ལ་མི་བྱེད་པ་དེ་ཕ་གི་སྒོམ་པ་ཙམ་ལ་ཕན་ཐོགས་ཡོད་རེད། ལྷག་པར་དུ་དེ་ད་ཏོག་ཙམ་སྐར་མ་ཁ་ཤས་འདྲ་པོ་ད་ཏོག་ཙམ་སྒོམ་ཡས་ཙམ་མ་ཡིན་པར་སྤུས་དག་པོ་སྒོམ་མཁན་ཡིན་ན་ད་ཕ་གི་དེ་ལ་བརྟེན་ནས་ཞི་གནས་སྒྲུབ་ཐུབ་ཀྱི་ཡོད་དུས། ཨ་ནི་ཞི་གནས་སྒྲུབ་པ་ལ་ཞི་གནས་སྒྲུབ་སྟངས་དེ་ཕ་གི་ག་རེ་ཟེར་དགོས་རེད། ད་རྒྱ་གཞུང་ཡིན་ན་ཨ་ནི་ཉན་ས་དང་མདོ་སྡེ་རྒྱན་དང་དེ་གི་དེ་ལྟ་ནས་ཨ་ནི་ཕ་གི་ཡག་པོ་བྱས་ནས་སྒྲུབ་པ་ཡིན་ན་ཨ་ནི་ཞི་གནས་སྒྲུབ་ཐུབ་ཀྱི་རེད་བ། ཡིན་ན་དེ་འདྲའི་གི་ཡིད་ལ་མི་བྱེད་པར་མཉམ་པར་བཞག་དགོས་རེད། གདམས་ངག་དེ་ཙམ་གྱིས་བསྟན། ཞི་གནས་སྒྲུབ་སྟངས་ཨ་ནི་སེམས་ཡར་རྒྱས་འགྲོ་སྟངས་དེ་ཞི་གནས་ཀྱི་གེགས་བྱིང་བ་རྒོད་པ་སེལ་སྟངས་དེ་ཚོ་མ་བསླབ་པ་ཡིན་ན། ཁ་ཤས་ད་སྐྱེ་བ་སྔ་མའི་བག་ཆགས་ཀྱི་ལམ་འགྲོ་འགྲོ་ན་མ་གཏོགས་ཨ་ནི་ཞི་གནས་ཏག་ཏག་སྒྲུབ་ཐུབ་ཀྱི་མ་རེད་བ། སྒྲུབ་མ་ཐུབ། ལྷག་པར་དུ་བྱིང་བ་ཕྲ་མོ་དང་དེ་ཏིང་ངེ་འཛིན་གཉིས་དེ་དབྱེ་བ་ཕྱེ་མ་ཐུབ་ནས་ཏིང་ངེ་འཛིན་དེ་རྒྱུན་རིང་པོ་བསྒོམས་ན་ཨ་ནི་མཉམ་པར་བཞག་པ་ཡིན་ན་ཆུ་ཚོད་3-4་མཉམ་པར་བཞག་ཐུབ་ངེས། དེའི་རྐྱེན་པས་ཨ་ནི་སེམས་མེད་ཏོག་ཙམ་ལྷོད་ལྷོད་འདྲ་པོ་དེ་འདྲའི་ཡོང་ཐུབ་ངེས། ཡིན་ན་ཡང་ཨ་ནི་རིག་པ་སྐྱོ་རུ་ཕྱིན་བྱས་ཨ་ནི་བསམ་བློ་བཏང་སྙིང་མ་བྲོ་ངེས། སློབ་སྦྱོང་བྱེད་སྙིང་མ་བྲོ་ངེས། ཨ་ནི་ཅིག་བྱེད་ག་འགྲོ་དུས་ཙ་ནས་བསམ་བློ་འཁོར་མ་ཐུབ་ངེས། འདི་ཆགས་དུས་ད་ལྐུགས་པ་བཟོ་བ་འདྲ་པོ་ཆགས་ཀྱི་ཡོད་རེད། ད་ཅིག་བྱེད་དུས་སྐྱོན་ཆགས་འགྲོ་རེད་ད། བྱས་ཙང་ཁོ་ཏིང་ངེ་འཛིན་འདི་ཕ་གི་སྟོང་ཉིད་སྒོམ་པའི་ཏིང་ངེ་འཛིན་ད་མ་རེད། ཡིན་ན་ཡང་ཁོ་སྒྲུབ་སྟངས་འདི་ཡག་པོ་བྱས་ནས་ཞི་གནས་མཚན་ཉིད་པ་ཅིག་སྒྲུབ་ཐུབ་ན་དེ་འདྲའི་སྐྱོན་དེ་ལྷག་གི་མ་རེད་བ། བྱས་ཙང་ཏིང་ངེ་འཛིན་ཟེར་དེ་སེམས་དབང་དུ་བསྡུ་ཡས་ཀྱི་ཐབས་ཤེས་ཅིག་ཡིན་དུས། སེམས་དབང་དུ་བསྡུས་ཟེར་དུས། སེམས་ཨ་ནི་ཕ་གི་དམིགས་པ་གཅིག་ལ་བཞག་ན་སོ་སོའི་འདོད་པ་ནང་བཞིན་བསྡད་ཐུབ་ངེས། ཡང་བཏང་དགོས་བྱུང་ན་ག་པར་བཏང་ས་དེ་ལ་འགྲོ་ཐུབ་ངེས། འོ་དེ་འདྲའི་དགོས་རེད་བ། ད་ད་ལྟ་ང་ཚོ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན་ཏིང་ངེ་འཛིན་མེད་མཁན་དེ་ཚོ་ལ་ཨ་ནི་བཞག་ཐུབ་ཀྱི་ཡོད་མ་རེད་ད། ག་པར་ག་ས་ལ་འགྲོ་ནས། ད་ད་ལྟ་ཏིང་ངེ་འཛིན་སྐྱོན་ཤོར་བསྡད་མཁན་དེ་ལ་ཕྱི་ལོགས་ལ་འཕྲོ་ཡས་ཀྱི་དཀའ་ངལ་དེ་མེད་པ་ཆགས། ཡང་བཞག་ཡས་དེ་ལ་སྐྱོན་ཤོར་བྱས་བཏང་ཐུབ་ཀྱི་ཡོད་མ་རེད་ད། དེ་གཉིས་ཀ་ལ་སྐྱོན་རེད་བ། བྱས་ཙང་ད་ཏིང་ངེ་འཛིན་ཚད་ལྡན་སྒྲུབ་པ་ཡིན་ན་སོ་སོ་བསམ་བློ་བཏང་ཟེར་ན་ག་པར་བཏང་ས་དེ་ལ་ཏག་ཏག་འགྲོ་ཐུབ་ངེས། བཞག་བསམ་ན་ག་པར་བཞག་ཡིན་ཏག་ཏག་བཞག་བྱས་ཏེ་ཨ་ནི་གཞི་ནས་རང་དབང་ཡོད་པ་ཆགས་འགྲོ་རེད་བ། དེ་མེད་ན་གཉིས་ཀ་ལ་རང་དབང་མེད་པ་རེད། གཅིག་འཕྲོ་བཏང་ཡས་ལ་རང་དབང་མེད་པ་རེད། གཅིག་གནས་ཡས་ལ་རང་དབང་མེད་པ་རེད། འོ་དེ་རེད། ད་ཚེ་རིང་པོ་འདུ་ཤེས་མེད་པ་ཟེར་དེ་འདོད་ཁམས་རེད། ཡ་ཡ་གཟུགས་མེད་སྐྱེ་མཆེད་དེ་རེད། གཟུགས་མེད་ལ་སྦྱར་བའི་ཆེད་དུ་གཟུགས་ཁམས་ཀྱི་གནས་བྱེ་བྲག་པ་འདུ་ཤེས། ཨ་ནི་གཟུགས་ཁམས་ཀྱི་གནས་བྱེ་བྲག་པ་ཅིག་ཨ་ནི། ད་ལྟ་དེ་འདུ་ཤེས་མེད་པའི་ལྷ་ཟེར་ཅིག་ཤེས་ཀྱི་ཡོད་རེད། གང་ཅི་འདུ་ཤེས་རགས་པ་ཅིག་འགགས་ནས་ད་བསྐལ་པ་དང་བསྐལ་པའི་བར་དུ་གནས་ཀྱི་ཡོད་ས་རེད། གང་ལྟར་ཡང་། དེ་དེ་འདྲའི་གི་ལྷ་དེ་རྗེས་མ་མི་ལ་སྐྱེ་ཡོང་དུས། མི་དེ་རིག་པ་སྐྱོ་པོ། ད་ལྟ་འཕགས་པ་ལམ་ཆུང་པས་རིག་པ་སྐྱོ་པོ་ཆགས་ཡས་དེ་རྒྱུ་གཅིག་དེ་གསུངས་ཡོད་རེད། སྐྱེ་བ་སྔ་མ་འདུ་ཤེས་ཕ་གི་ག་ས། ལྷ་ཚེ་རིང་པོ་འདུ་ཤེས་མེད་པ་ཟེར་བའི། འོ་དེ་ནས་སྐྱེས་པ་རེད། འོ་དེ་གཅིག་གསུངས་ཡོད་རེད། ད་དེ་ནང་བཞིན་ད་ལྟ་ཕར་ཕྱིན་ལྟ་མཁན་ཡིན་ན་དགེ་འདུན་20ནང་ལོགས་ལ་དབང་པོ་རྟུལ་དང་རྣོན་པོ་དང་ཟེར་ཟེར་གི་དབང་པོ་རྟུལ་པོ་དེ་ལྷ་ཚེ་རིང་པོའི་གནས་སུ་ནས་སྐྱེ་བ་སྔ་མ་སྐྱེ་མཁན་དེ་ལ་དབང་པོ་རྟུལ་པོ་གསུངས་ཡོད་རེད། བྱས་ཙང་དེ་ཏག་ཏག་ཅིག་མ་རེད་ན་གནོད་ཀྱི་ཡོད་ཟེར་བ། ད་དེ་དེ་འདྲའི་གི་ད་སྒོམ་ལ་ཕར་འཁྲུལ་གཞི་ཡོང་བསྡད་ཡས་དེ་ཚོ་ཕྱིས་སུ་ཡོང་བསྡད་ཡས་དེ་ཚོ། ཕལ་ཆེར་དགེ་ལུགས་པའི་གཞུང་སྦྱང་མཁན་ནང་ལོགས་ལ་ཕལ་ཆེར་འཁྲུལ་གཞི་དེ་འདྲ་ཕལ་ཆེར་ཡོང་གི་མ་རེད། ད་ལྟ་དང་པོ་གྲས་དེ། ད་ཕྱག་རྒྱ་ཆེན་པོ་སྒོམ་མཁན་དང་རྫོགས་པ་ཆེན་པོ་སྒོམ་མཁན་ནང་ལོགས་ལ་ད་དེའི་འཁྲུལ་གཞི་ཡོང་། ད་འཁྲུལ་གཞི་དེ་མང་ང་ཡོང་གི་རེད་ད། བྱས་ཙང་ད་ད་ལྟ་རྙིང་མའི་གི་ད་ག་རེ་ཟེར་དགོས་རེད། མཁས་དབང་རྗེ་ཚུལ་ཁྲིམས་བཟང་པོ་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་འོ་དེ་འདྲ་གསུང་གི་འདུག་ཕ་གི་ད་ལྟ་ཅི་ཡང་ཡིད་ལ་མི་བྱེད་པ་ཙམ་དང་། དེའི་རྗེས་ལ་ཕ་གི་ཏིང་ངེ་འཛིན་དེ་ལ་བརྟེན་ནས་ཨ་ནི་སེམས་ལ་དམིགས་པའི་ད་སེམས་གསལ་ཙམ་རིག་ཙམ་ཅིག་མྱོང་ནས་ཞི་གནས་ཀྱི་ཐོག་ནས་རྣམ་རྟོག་ད་རྣམ་རྟོག་རགས་པ་ག་ལབ་དགོས་རེད། ཁོ་རང་ལ་ཡང་རྣམ་རྟོག་འགག་སྟངས་ཅིག་ཡོད་རེད་བ། འོ་དེ་ཚོ་དང་། འོ་དེ་ཚོའི་གྲས་ལ་ཨ་ནི་རྫོགས་ཆེན་འགྲེལ་བཤད་རྒྱག་མཁན་ཡོང་གི་འདུག་དེ་ཚོ་རྫོགས་ཆེན་གྱི་ཨ་ལས་རྫོགས་ཆེན་ཤེས་ཡ་ཕར་བཞག་གོ་བ་ཡང་མ་ཆགས་ནི་རེད། རྫོགས་ཆེན་གོ་བ་ཁོ་རང་མ་ཆགས་ཡོད་མ་རེད། འོ་དེ་འདྲ་གསུང་གི་འདུག་བྱས་ཙང་ད་འཁྲུལ་བའི་ཉེན་ཁ་ཡོང་གི་ཡོད་ཟེར་བ་དེ་ཚོ་ལ་ཕ་གི་མ་སྦྱང་མཁན་ཅིག་གིས་རྫོགས་ཆེན་དང་ཕྱག་ཆེན་དངོས་གནས་དེ་ཤེས་མ་ཐུབ་པ་བྱས་ཨ་ནི་དེ་འདྲའི་རགས་པ་ཅིག་ལ་རྫོགས་ཆེན་ཕྱག་ཆེན་ཟེར་མིང་བཏགས་ནས་ཁྲིད་བྱས་དེ་འདྲའི་ཉེན་ཁ་ཡོང་གི་ཡོད་ཟེར། བྱས་ཙང་ད་ཁ་སང་ངས་མ་སྐད་ཆ་ཞིག་ནས་མ་སེམས་དེ་ག་ནས་ཡོང་ག་པར་འགྲོ་བཙལ་ཟེར་བྱས། བྱས་ཙང་དབང་པོ་རྣོན་པོ་ཁ་ཤས་ལ་ཨ་ནི་དེ་འདྲའི་མན་ངག་དེ་ཙམ་གྱིས་བསྟན་ནས་ཨ་ནི་ཕ་གི་སྟོང་ཉིད་རྟོགས་འགྲོ་བ་ཡོང་གི་རེད། ཡིན་ནའི་ང་ཚོ་འདྲ་པོ་གཅིག་གིས་དབུ་མའི་གཞུང་ལ་སྦྱངས་ནས་སྟོང་ཉིད་རྟོགས་དགོས་རེད་མ་གཏོགས་མན་ངག་དེ་ཙམ་གྱིས་ནི་སྟོང་ཉིད་རྟོགས་ཐུབ་ཀྱི་མ་རེད། རྗེ་ཚུལ་ཁྲིམས་བཟང་པོས་དེ་འདྲ་གསུངས་འདུག་རྗེ་ཚུལ་ཁྲིམས་བཟང་པོ། ད་གི་ལ་ཡི་བླ་མ་ད་ག་བྱས་ཙང་ད་དེ་འདྲའི་མན་ངག་བསྡུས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 ་གསུངས་བསྡད་མཁན་ཁོ་རང་ཚོ་གི་ཁ་ཤས་ཀྱིས་ད་རྒྱུ་མཚན་ཡོད་ན་མེད་ན་དེ་མན་ངག་འདི་ད་རྩ་ཆེན་པོ་རེད། འདི་ལ་བརྟེན་ནས་སྔོན་མ་གྲུབ་ཆེན་གཅིག་གཅིག་གཅིག་སངས་རྒྱས་རེད། གྲུབ་ཆེན་གཅིག་གཅིག་གཅིག་དེ་འདི་ལ་བརྟེན་ནས་སངས་རྒྱས་རེད། རྒྱུ་མཚན་དེ་འདྲ་གསུང་གི་འདུག་བ། བྱས་ཙང་དེ་ཡང་ཡིན་སྲིད་ཀྱི་རེད་བ་ད། ཡིན་སྲིད་ཀྱི་རེད་དེ། ཁོང་ཚོ་ག་རེ་བྱས་མ་བྱས་སྐད་ཆ་མེད་པ་བྱས། མན་ངག་འདི་ལ་བརྟེན་ནས་ང་སངས་རྒྱས་ཐུབ་ཀྱི་རེད་པས་དེ་བསམ་བཏང་དགོས་རེད་བ་ད། ང་ཚོས་ག་རེ་བྱས་མ་བྱས་དེ། དེ་ཡང་ད་གི་ལ་ཡ་གི་འཕགས་པ་ལམ་ཆུང་ཞུ་མཁན་དེ། འཕགས་པ་ལམ་ཆུང་དཔེ་རིག་པ་སྐྱོ་པོ་བྱས། བཅོམ་ལྡན་འདས་ཀྱིས་རྡུལ་སྤང་ངོ་དྲི་མ་སྤང་ངོ་ཚིག་གཉིས་དེ་བསླབ། དེའི་བློ་འཛིན་བྱེད་མ་ཐུབ་ན་ད་མ་ལོ་རྒྱུས་ཟེར་ན་ལབ་ག་ཅི་དེ་བསླབ་བྱས། ཨ་ནི་དེའི་བློ་འཛིན་བྱེད་ཡ་ལ་ལོ་མང་པོ་འགོར། རིག་པ་སྐྱོ་དྲགས། ད་དེའི་བློ་འཛིན་བྱས་ནས་ཨ་ནི་གད་རྒྱབ་བཅུག་དགོན་པ་ནང་ལོགས་ལ་ཨ་ནི་གད་རྒྱག་ཡང་རྒྱབ་དེ་སྐྱོར་གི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 ་བྱས། ཉི་མ་གཅིག་བསམ་བློ་འཁོར་ནས་ཨ་ནི་རྡུལ་སྤང་ངོ་དྲི་མ་སྤང་ངོ་ཟེར་རྡུལ་འདི་འདི་ཡིན་ས་མ་རེད། ཨ་ནི་ག་རེ་ཡིན་ས་རེད་འདུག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 ་བསམ་བློ་འཁོར་ནས་ད་ག་རང་ལ་དགྲ་བཅོམ་པ་ཐོབ་འགྲོ་ར། ད་འདི་བདེན་པ་རེད། འདི་མདོ་ཁོ་རང་ན་ཡོད་རེད། དེ་ཡིན་ན། ད་དེ་ནས་ལས་སླ་པོ་འདུག་དཔེ་ཆ་ལྟ་བུ་མི་འདུག་རྡུལ་སྤང་ངོ་དྲི་མ་སྤང་ངོ་ནས་ང་ད་ཕྱི་སྐར་མ་ཁ་ཤས་ཤིག་བློ་ལ་ཟིན་འདུག་ཟེར། འཕགས་པ་ལམ་ཆུང་ཚད་ཀྱི་མ་རེད། ད་ད་ག་རང་གད་རྒྱབ་བསྡད་ན་དགོན་པ་ནི་ཡོད་རེད་དེ་བ་ལ། ད་རྡུལ་སྤང་ངོ་དྲི་མ་སྤང་ངོ་། ད་འདི་གདམས་ངག་ཞིབ་པོ་ཞིག་རེད་ལབ་ནས་གད་རྒྱབ་བསྡད་ན་ང་འདྲ་པོ་ཡིན་ན་ཐར་པ་ཕར་བཞག་ཚོགས་ལམ་ཐོབ་སྲིད་ཀྱི་མ་རེད་ད། བྱས་ཙང་ཁོ། སྐྱབས་མགོན་རིན་པོ་ཆེ་གསུང་ཡས་དེ། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་གསུང་ཡས་དེ། འདི་གང་ཟག་སྒོས་བཙན་རེད་བ་དེ། ཨ་ནི་ཁ་ཤས་ལ་ད་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མ་བྱས་པ་ཡིན་ན་ཐོས་བསམ་མ་བྱས་པ་ཡིན་ན་ཨ་ནི་སངས་རྒྱས་ཐུབ་ཀྱི་མ་རེད་ཟེར་དུས། རྗེ་བཙུན་མི་ལ་དཔེ་ཆ་ལྟ་ཡོད་མ་རེད། མཚན་ཉིད་ཅིག་ཏུ་ལྟ་ཡོད་མ་རེད། གཞུང་ཆེན་མོ་ཅིག་ཏུ་སློབ་སྦྱོང་བྱས་ཡོད་མ་རེད། སངས་རྒྱས་རེད་ཟེར་དེ་འདྲའི་ལབ་ཀྱི་འདུག་ད་ད་གིན་དུས་ཚོད་གཅིག་པ་རེད། ད་གང་ཟག་རྒྱུ་མཚན་དུ་བཀོད་ཡོད་རེད་བ། དེ་འདྲའི་གང་ཟག་རྒྱུ་མཚན་བཀོད་པའི་དེ་ན་ཨ་ནི་རྗེ་བཙུན་མི་ལ་གིས་རྗེ་བཙུན་མར་པ་བསྟེན་ཡའི་དོན་དག་ལ་དཀའ་ལས་ད་ག་ཟིག་གིས་དེ་རྒྱག་དགོས་ཡ་མི་འདུག་སངས་རྒྱས་ཤཱཀྱ་ཐུབ་པ་དགེ་རྒན་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་དགེ་རྒན་ཡོད་མ་རེད། ནི་སངས་རྒྱས་རེད། བྱས་ཙང་སྤྱིར་བཏང་སློབ་སྦྱོང་མ་བྱས་པ་ལ་སངས་རྒྱས་པ་ཡོད་མི་སྲིད་པ་རེད། འོ་ན་སློབ་སྦྱོང་བྱས་ཟེར་དུས་སྐྱེ་བ་ད་ག་རང་ལ་སློབ་སྦྱོང་བྱེད་དགོས་རེད་པས་ཟེར་ན་དེ་དགོས་མ་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་སྐུ་ཚེ་འདི་ལ་ཨ་ནི་དགེ་རྒན་བསྟེན་བྱས་སློབ་སྦྱོང་གནང་ཡོད་མ་རེད་བ། ཨ་ནི་རྗེ་བཙུན་མི་ལ་ལ་ཆ་བཞག་པ་ཡིན་ནའི། ཕ་གི་རྗེ་བཙུན་མི་ལ་ལ་མཚན་ལམ་ཅིག་བྱུང་རྗེས་དེ་ཡི་རྐྱེན་བྱས་ནས་ཨ་ནི་རྗེ་བཙུན་མར་པ་ཡང་བསྐྱར་རྒྱ་གར་ལ་ཅིག་ཕེབས། ཅིག་གདམས་ངག་ཅིག་ཞུ་དགོས་ཡས་ཀྱི་མཚན་ལམ་ཅིག་བྱུང་། ཞུ་གུ་ཕ་གི་པཎ་ཆེན་ནཱ་རོ་པ་བྱས་ནས་ཨ་ནི་ཁྱེད་རང་དེ་ཞུ་ཡས་དེ་ག་འདྲས་སེ་དྲན་སོང་། ངའི་དགེ་ཕྲུག་ཅིག་ཡོད། དེ་ལ་རྨི་ལམ་དེ་ལ་བཏང་བྱས་དེ། རྗེ་བཙུན་མར་པ་ཏོག་ཙམ་མཉམ་པར་བཞག་ག་ས་རྗེ་བཙུན་ནཱ་རོ་པ་ཏོག་ཙམ་མཉམ་པར་བཞག་བྱས། ཨ་ནི་ངེད་ཀྱི་དགེ་རྒན་སྐྱེ་བ་སྔ་མའི་དགེ་རྒན་འདི་ད་ལྟ་བོད་ལ་རྗེ་བཙུན་མི་ལ་ལ་འཁྲུངས་བཞག་བྱས་ཙང་ཚིག་བཞི་ཅིག་བཏོན་ནས་ག་ས་བྱང་ཕྱོགས་མུན་པའི་སྨག་རུམ་ན། ད་མ་གཞི་ཚིག་འདི་ལབ་དགོས་ཡ་མི་འདུག་ར། ག་ཅིག་ངའི་དོན་ཤེས་ན་འགྲིག་བྱང་ཕྱོགས་མུན་པའི་སྨག་རུམ་ན། ཨ་ནི་གངས་ལ་ཉི་མ་ཤར་འདྲ་བའི་མཚན་ཐོས་པ་དགའ་ཞེས་བྱ་བ་ཡི་སྐྱེས་བུ་དམ་པ་དེ་ལ་ཕྱག་འཚལ་ལོ། རྗེ་བཙུན་མར་པ་གིས་ཕྱག་འཚལ་དུས་ཨ་ནི་དེའི་སྐབས་དེ་གི་ད་ཤིང་སྡོང་དེ་ཚོ་ཚང་མ་བོད་ཀྱི་ཕྱོགས་ལ་འདུག་སེ་སྒུར་སྒུར་བྱས་པ་ཡིན། དེ་འདྲའི་ལོ་རྒྱུས་ནང་ལ་ཡོད་རེད། བྱས་ཙང་སྐྱེ་བ་སྔ་མ་སྦྱངས་ཚར་རྒྱུ་གཅིག་རེད་བ། ད་ཁོ་རྐྱེན་ཕྲན་བུ་ཅིག་ཕ་གི་ལྷག་དེ་རེད་མ་གཏོགས་སྐྱེ་བ་སྔ་མ་མ་སྦྱངས་ནས་ང་ཚོས་སྐྱེ་བ་སྔ་མ་ཁྱོན་ནས་བསམ་བཏང་གི་ཡོད་མ་རེད། ད་སྐྱེ་བ་སྔ་ཕྱི་མེད་ན་ནི་སྐད་ཆ་དྲང་པོ་འདུག་སྐྱེ་བ་སྔ་ཕྱི་མེད་ན་ནི་དྲང་པོ་འདྲ་ཅིག་རེད། ད་རྗེ་བཙུན་མི་ལའི་སྐུ་ཚེ་འདི་ལ་གཞུང་ཆེན་མོ་སློབ་སྦྱོང་གནང་ཡོད་མ་རེད། སྤྱིར་བཏང་ནས་ད་ལྟ་རྫོགས་ཆེན་ཕྱག་ཆེན་ཟེར་ཡ་དང་། ཨ་ནི་རྒྱ་གར་གྱི་ད་ལྟ་གྲུབ་ཆེན་དེ་འདྲའི་གསུང་ལ་དོ་ཧ་ཟེར་ཡ་ཅིག་ཡོད་རེད། འོ་དེ་ཚོ་འདྲ་པོ་འདྲ་པོ་ཡིན་ས་རེད། བྱས་ཙང་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་ད་དོ་ཧ་གསུང་གི་ཡིན། དེ་བྱེད་དུས་ཙ་ནས་འབྲོམ་སྟོན་པས་ཐལ་མོ་སྦྱར་བྱས་ང་ཚོ་བོད་ལ་དོ་ཧ་མ་གསུང་རོགས་གྱིས་ཞུས་རེད། བཀག་རེད། ཡང་ཕལ་ཆེན་མ་གཞི་སྐུ་མདུན་གྱིས་གསུང་གི་འདུག་ཕལ་ཆེན་སྡེ་པ་ཟེར་ཡ་དེ། ཕལ་ཆེན་ད་ལྟ་ང་ཚོ་གནས་བརྟན་སྡེ་པ་རེད་བ། ཕལ་ཆེན་སྡེ་པའི་དེ་བཙུགས་ཡས་ཀྱི་བོད་ལ་ཨ་ནི་དགོངས་བཞེས་གནང་དུས་ཙ་ནས་དེ་ང་ཚོ་བོད་ལ་མ་བཙུགས་རོགས་གྱིས། བར་ཅིག་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ད་ང་ལ་དབང་ཆ་ཅིག་མི་འདུག་ཟེར། ཅིག་བཤད་ཀྱི་ཡིན་ཟེར་མེད་ཟེར། ཅིག་བཙུགས་ཀྱི་ཡིན་ཟེར་འགྲིག་གི་མ་རེད་ཟེར། བྱས་ཙང་འབྲོམ་སྟོན་པས་དེ་བཀག་དགོས་ཡ་དེ་རྒྱུ་མཚན་ཏོག་ཙམ་འདུག་འཁྲུག་ཡས་ཉེན་ཁ་འདུག་མི་མང་པོ་ལ། མི་དབང་པོ་རྣོན་པོ་ཁ་ཤས་ལ་ཕན་ཐོགས་ཡོང་གི་རླབས་ཆེན་ཡོང་གི་རེད་དེ། དབང་པོ་རྟུལ་པོ་མང་པོ་ཅིག་ལ་ཨ་ནི། དང་པོ་ཉིད་ནས་ལས་སླ་ཏོག་ཁ་པོ་ཅིག་བསམ་བློ་བཏང་བྱས་ཨ་ནི། སྔོན་འགྲོ་དེ་ཚོ་སྦྱང་མ་དགོས་པ་བྱས་འཁྲུག་ཡས་ཉེན་ཁ་འདུག་དེ་འདྲ་ཡིན་གྱི་རེད་བ། བྱས་ཙང་ད་གདམས་ངག་དེ་ཚོ་ལ་ཅིག་ཅར་བ་ཟེར་ནས་མིང་བཏགས་ཡས་དེ་འདྲ་ཡོང་གི་འདུག་ཅིག་ཅར་བའི་གདམས་ངག་ཟེར། ཕ་གི་ལམ་རིམ་གྱིས་སྦྱང་ཡས་སྐད་ཆ་དེ་མ་ཡིན་པ་བྱས། སྐད་ཅིག་གཅིག་ལ་ད་ག་ལ་འོ་ད། འོ་དེ་འདྲའི་མིང་བཏགས་ཡས་དེ་འདྲས་ད་ལྟ་ཕྱག་ཆེན་གྱི་བླ་མ་གཅིག་གིས་དེ་ཡོད་རེད། ཕྱག་རྒྱ་ཆེན་པོ་གཅིག་ཆོད་ལ་བླུན་པོ་ས་ལམ་བརྩི་བ་འཁྲུལ། ཕྱག་རྒྱ་ཆེན་པོ་ཟེར་དེ་ཅིག་ཅར་དུ་དེ་བྱེད་ཡས་ཀྱི་དེ་རེད་མ་གཏོགས་ཨ་ནི་ཕ་གིའི་ཚོགས་ལམ་སྦྱོར་ལམ་བང་བསྒྲིགས་ནས་བརྩི་ཡས་དེ་འཁྲུལ་བ་རེད། དེ་འདྲའི་གསུང་ཡས་དེ་འདྲ་ཡོད་རེད། གང་ཅི་ཅིག་ཅར་རེད་ཟེར་མིང་བཏགས་དགོས་རེད་ཁ་ཤས་ཀྱིས། ད་འདི་བྱེད་དུས་ཙ་ནས་ངས་བསྟན་འགྱུར་ནང་ལ་བྱེད་དུས་ཙ་ནས་ རྩོམ་པ་པོ་དེ་མིང་མི་འདུག་ཡིན་ནའི་རྙིང་མའི་གི་ད་མཁས་པ་གཅིག་གིས་ལུང་འདི་དྲངས་བྱས་དེ་པཎ་ཆེན་ནཱ་རོ་པ་གི་གསུང་རེད་ཟེར་ལབ་འདུག་ར། ག་ཅེ་དཔེ་ཆ་ཅིག་ཡོད་རེད། འོ་དེ་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཅིག་ཅར་བ་ཡི་གདམས་ངག་དེ་རིམ་གྱིས་པ་ལ་དུག་ཏུ་འགྱུར། ཕ་གི་ཅིག་ཅར་གྱི་གདམས་ངག་ཅིག་ཡོད་རེད་བ། ཕ་གི་ཅིག་ཅར་དུ་ཐོབ་པར་བྱེད། འདི་གང་ཟག་ད་རིམ་གྱིས་སྦྱང་དགོས་མཁན་གྱི་ད་ལས་དང་པོ་བ་གཅིག་ལ་འདི་གདམས་ངག་འདི་བསྟན་བཞག་པ་ཡིན་ན་དུག་ནང་བཞིན་རེད། ཁ་ཐུག་ལབ་དགོས་རེད་བ། ད་ཁ་ཐུག་འདུག་སེ་བསྟན་བཞག་པ་ཡིན་ན་འདི་དུག་ནང་བཞིན་རེད། ཅིག་ཅར་བ་ཡི་གདམས་ངག་དེ་རིམ་གྱིས་པ་ལ་དུག་ཏུ་འགྱུར། བྱས་ཙང་ཨ་ནི་ཅིག་ཅར་བའི་གདམས་ངག་དེ་སུ་ལ་བསྟན་དགོས་རེད་ཟེར་ན། གང་ཟག་སྦྱངས་པའི་འཕྲོ་ཅན་ལ། ཅིག་ཅར་བ་ནི་བསྟན་པར་བྱ། སྐྱེ་བ་སྔ་མ་ནས་སྦྱངས་ཚར་ནས་ཨ་ནི་འཕྲོ་ལྷག་མ་ལུས་བསྡད་མཁན་ཅིག་ཡོད་རེད། འདི་ལ་ཨ་ནི་ཅིག་ཅར་བའི་གདམས་ངག་བསྟན་སྐད་ཆ་དེ་རེད། ཨ་ནི་གང་ཟག་དང་པོའི་ལས་ཅན་ལ་རིམ་གྱིས་པ་ནི་བསྟན་པར་བྱ། ད་དེ་རེད། ད་སོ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 ་ཧ་ལོག་ནས་ང་སྐྱེ་བ་སྔ་མ་ནས་ས་10་བར་དུ་ཡར་ཐོབ་ཚར་ཡོད་དྲན་ན་ནི་ཐབས་ཤེས་མེད་རེད་ད། གཞན་སོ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 ་ལ་ལས་དང་པོ་ཡིན་པ་ཧ་གོ་ན། ཁོ་དང་པོའི་ལས་ཅན་ལ་རིམ་གྱིས་པ་ནི་བསྟན་པར་བྱ། རིམ་གྱིས་འཇུག་དགོས་རེད་མ་གཏོགས་འདི་རྩ་ཆེན་པོ་རེད་ཟེར་ནས་ཡང་འདི་འཇུ་ཡས་ཡོད་མ་རེད། ད་དེང་སང་གི་དུས་ཚོད་དེ་ལ་ཡོངས་རྫོགས་ལ་ཕར་མཁས་པ་ཡིན་བསྡད་མཁན་དེ་ད་སྐྱབས་མགོན་རིན་པོ་ཆེ་ད་འདྲ་པོ་རེད་རེད་བ། གཞན་དག་དཀོན་པོ་ཞེ་དྲག་རེད། ཡོངས་རྫོགས་ལ་མཁས་པ་ཡིན་མཁན། ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་ལྟ་ད་ཕྱག་ཆེན་དང་རྫོགས་ཆེན་དང་འདི་གའི་འདི་མཐར་ཐུག་གི་ཕ་གི་འདི་གི་འདི་ཐབས་འདི་ལ་བརྟེན་ནས་ཨ་ནི་ཤིན་ཏུ་ཕྲ་བའི་ད་སེམས་འདི་མངོན་དུ་གྱུར་བའི་ཐབས་ཤེས་བྱེད་ཡ་ཅིག་ད་འདི་ནང་བཞིན་ཅིག་གིས་ད་ཕ་གི་ནཱ་རོ་ཆོས་དྲུག་ཟེར་ཡ་འདྲ་པོ་དང་དེ་འདྲ་ཡོད་རེད་བ། དེ་འདྲའི་ཨ་ནི་གསང་བ་འདུས་པ་གི་ཡོད་རེད། ཅིག་བྱེད་ཀྱི་ཡོད་རེད། དེ་གའི་གི་སྔགས་བླ་མེད་ཀྱི་ད་ཐབས་ལམ་མི་འདྲ་བ་བྱས། ཡིན་ནའི་བབས་ས་གཅིག་མཐར་ཐུག་ཁྲིད་ས་འདི་ཨ་ནི་ཤིན་ཏུ་ཕྲ་བའི་ད་གཉུག་མའི་འོད་གསལ་མངོན་དུ་གྱུར་ཡས་ཀྱི་ཨ་ནི་ཐབས་ཤེས་བྱེད་ཡས་འདི་རེད། འདི་གསུང་གི་འདུག་བྱས་ཙང་ད་འདི་བྱེད་དུས་ཙ་ནས་ཨ་ནི་ཕ་གི་ག་རེ་ཟེར་དགོས་རེད། ཁམས་ཀྱི་ཕྱོགས་ལ་ད་ལྟ་ད་དགོངས་པ་རྫོགས་པའི་མཁན་ཆེན་འཇིགས་མེད་ཕུན་ཚོགས་ཟེར་ནས་ཁམས་ཀྱི་ཕྱོགས་ལ་ད་ལྟ་སེར་ཤུལ་ཟེར་བའི་གསེར་རྟ། འོ་དེ་ལ་ད་དཔེ་རྒྱ་ཆེན་པོ་ཞུ་གི་འདུག་ད་ཁོ་རང་ཚོ་དང་ཁོ་རང་ཚོའི་གི་དགེ་རྒན་རྣམ་པ་དེ་ཚོའི་རྙིང་མའི་ནང་ལོགས་ལས་ཕར་ཕྱིན་དང་དབུ་མ་དང་ཕ་གི་ལམ་རིམ་དང་དེ་ཚོ་རྗེ་རིན་པོ་ཆེའི་གསུང་དེ་ཚོ་སློབ་སྦྱོང་བྱས། ད་སྔགས་ཀྱི་ཕ་གི་མཐར་ཐུག་གི་ད་འདི་མཚམས་ལ་སླེབས་འགྲོ་དུས་ཨེ་རྫོགས་ཆེན་གྱི་ལྟ་བ་བསྐྱངས། འདི་འགྲིག་གི་ཡོད་རེད་བ། ད་ནམ་རྒྱུན་ཡང་ད་ག་རང་རེད་བ། ཕ་གི་ཕར་ཕྱིན་དབུ་མ་འདི་གི་ལམ་རིམ་དང་འདི་གི་འདི་སློབ་སྦྱོང་བྱས། དེ་ནས་སྔགས་ཁ་ཐུག་སླེབས་དུས་ཁ་ཤས་ཨ་ནི་གསང་བ་འདུས་པ་གཙོ་བོ་བྱས་ནས་འགྲོ་མཁན་ཡོད་རེད། ཁ་ཤས་ཨ་ནི་བདེ་མཆོག་གི་འདི་གཙོ་བོ་བྱས་ནས་འགྲོ་མཁན་ཡོད་རེད། ཁ་ཤས་འཇིགས་བྱེད་གཙོ་བོ་བྱས་ནས་འགྲོ་མཁན་ཡོད་རེད། ཁ་ཤས་ཟུང་འབྲེལ་བྱས་ནས་འགྲོ་མཁན་ཡོད་རེད། འདི་ནང་བཞིན་གཅིག་གི་ཁ་ཤས་ཨ་ནི་རྫོགས་ཆེན་གྱི་ཐོག་ནས་འགྲོ། ཁ་ཤས་ཕྱག་ཆེན་གྱི་ཐོག་ནས་འགྲོ། འདི་འགྲིག་གི་འདུག་བ། ད་དེ་འདྲའི་བྱས་ནས་ཕ་གི་འདི་བྱེད་དགོས་ཡ་འདི་ག་རེ་རེད་ཟེར་ན། འདི་གི་ཐོག་ནས་ཤིན་ཏུ་ཕྲ་བའི་སེམས་དེ་གྲུབ། དེ་གྲུབ་ཚར་ནས་དེ་འདྲ་བའི་ཤིན་ཏུ་ཕྲ་བའི་སེམས་དེ་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནས་གསུངས་པའི་སྟོང་ཉིད་དེ་བསྒོམས་ན་ནུས་པ་དམིགས་བསལ་ཅིག་ཡོད་བསྡད་པ་འདི་རེད་བ། འདི་གྲུབ་གྲུབ་གྲུབ། ཨ་ནི་འདི་གྲུབ་ཚར་དུས་ཙ་ནས་ཨ་ནི་སྟོང་ཉིད་དེ་མ་བསྒོམས་ན། ད་ཁོ་རང་མི་དཔག་ཚོད་ཅིག་གིས་ད་དཔེ་ཏིང་ངེ་འཛིན་དང་ཕ་གི་མངོན་ཤེས་རྫུ་འཕྲུལ་ཟེར་བ་དེ་འདྲ་དུ་ཡོད་མ་གཏོགས་ཐར་པ་ཐམས་ཅད་མཁྱེན་པ་ཆོས་བྱས་ལ་ད་བེད་སྤྱོད་བཏང་མ་ཤེས་པ་རེད་ད་དེ། ཨ་ནི་སྔོན་མ་དེ་སྔགས་ཀྱི་ཚོགས་འདུ་ཅིག་ཚོགས་སོང་། ཕ་གི་འབྲས་སྤུངས་ལ་ཡིན་ན་དགའ་ལྡན་ལ་ཡིན་ན་གཅིག་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ཡོད་རེད། མཁས་པ་མང་པོ་ཡོད་རེད། དེ་དུས་ཨ་ནི་དགའ་ལྡན་ཁྲི་ཟུར་རིན་པོ་ཆེ། ཨ་ནི་བྱང་རྩེ་གི་ཨ་ནི་ཁྲི་ཟུར་རིན་པོ་ཆེ་ཕེབས་ཡོད་རེད། དགའ་ལྡན་ཁྲི་པ་ཡིན་ས་རེད་དེ་དུས། རིན་པོ་ཆེ་གིས་དེ་འགྲེལ་བཤད་ཅིག་བསྐྱོན་པའི་སྐབས་ལ། ཨ་ནི་དེ་འདྲ་ཅིག་ཕར་གསུངས་བྱས། ཨ་ནི་ད་ཡིན་ནའི་དཔེ་འདི་ད་ཁྱེད་ཚོ་ཚང་མ་ཕལ་ཆེར་གནང་མྱོང་རེད། མཐུད་ཟེར་ཡས་ཅིག་ཡོད་རེད་བོད་ལ། མཐུད་ཟེར་ཡས་ཅིག་མཐུད། ཕ་གི་ཕྱུ་ར་དང་མར་དང་རྩམ་པ་བླུགས་རེད། རྩམ་པ་བྱས་ཨ་ནི་དེ་གིས་བཟོས་བཞག་ཡོད་ཅིག་ད། བྲོ་བ་ཆེན་པོ་བྱས། བྲོ་བ་ཆེན་པོ་བྱས་བཅུད་ཆེན་པོ་བརྩི་གི་ཡོད་ཟེར་བ། བྱས་ཙང་མཐུད་ཨ་ནི་ཡག་པོ་ཡོང་ཡས་དེ་ཨ་ནི་མར་གྱི་བཀའ་དྲིན་རེད། མར་མེད་ན་ཨ་ནི་ཕྱུ་ར་དང་ཨ་ནི་པགས་རྡོག་རྡོག་བཟོས་བཞག་ཡོད་ཙམ་ཞིག་རེད། དཔེ་ཅིག་ཡོད་ཟེར་བ། དེ་ནང་བཞིན་ཨ་ནི་སྔགས་ཟེར་ཡས་དེ་སྤུས་དག་པོ་ཆགས་ཡས་དེ་རྡོ་གི་བཀའ་དྲིན་རེད། རྡོ་དེ་ཕར་གཡུགས་ནས་སྔགས་གཅིག་པུ་སྐད་ཆ་བཤད་པ་ཡིན་ན་ཨ་ནི་ཆུ་ཁོང་པགས་ཁོང་ནང་བཞིན་རེད། ཁོ་ཞེ་དྲག་དེ་ཡོད་མ་རེད་ཁོ་ལ། རྡོ་གི་ཉམས་ལེན་དེ་ཡོད་པའི་ཐོག་ནས་ཨ་ནི་སྔགས་དེ་སྣོན་པ་བརྒྱབ་པ་ཡིན་ན་ཨ་ནི་སྤུས་དག་པོ་ཞེ་པོ་ཆགས་ཡས་བྱས། མདོ་ནང་ནས་བཤད་བྱ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་སྐད་ཆ་དེ་ཕར་གཡུགས་ནས་སྔགས་ཀྱི་གཞུང་ནས་བཤད་པ་རྐྱང་རྐྱང་འཁྱེར་འགྲོ་ན་ཨ་ནི་ཞེ་དྲག་གི་སྙིང་པོ་ཡོད་མ་རེད། མ་ཁྲི་རིན་པོ་ཆེ། ཁྲི་རིན་པོ་ཆེ་ཡིས་དེ་གསུངས། ཨ་ནི་རྗེས་ལ་ཕ་གི་སྐྱབས་མགོན་རིན་པོ་ཆེ་མཁས་པ་དེ་ཚོས་གསུངས་ཚར་ནས་སྐྱབས་མགོན་རིན་པོ་ཆེ་གཏོང་རྐྱང་དུས་ད་གིན་ཨ་ནི་དཔེ་ཁྲི་རིན་པོ་ཆེ་མཁས་པ་ནི་དངོས་གནས་རང་མཁས་པ་རེད། ཨ་ནི་དཔེ་ཞེ་པོ་ཡག་པོ་གསུངས་སོང་ཟེར་བསྔགས་བརྗོད་གནང་སོང་། འདི་རྐྱང་རྐྱང་ད་ཡིན་གྱི་མ་རེད། གཞན་དག་ཡང་གསུངས་ཡོད་ཀྱི་རེད། ངས་ཀྱི་འདི་མ་གཏོགས་སྒྲུབ་ཐུབ་ཡོད་མ་རེད། ད་ ང་ཚོའི་གི་སློབ་སྦྱོང་མ་བྱེད་མཁན་འདི་ཚོའི་གི་འཁྲུག་ཡས་ཀྱི་གཞི་གཅིག་དེ་འདི་ཡིན་ཟེར། ད་བོད་ཀྱི་ད་ཆོས་བརྒྱུད་བཞི་ཀའི་ནང་ལོགས་ལ་ད་སྔགས་དེ་ད་མཐར་ཐུག་འདྲ་བརྩི་གི་རེད་བ། མཐོ་ཤོས། བྱས་ཙང་ད་མཐོ་ཤོས་ལབ་དུས་ཙ་ནས་འདི་ལ་བསམ་བཏང་ན་འོ་ད་སྒོར་མོ་གཅིག་ལྔ་10། 20། 50། ཨ་ནི་100ལོར། 500ལོར་བྱས་པ་ཡིན་ན། ཨ་ནི་ད་དེང་སང་1000ལོར་ཡོད་རེད། རྒྱ་གར་ལ་ཡིན་ན་1000ལོར་འདི་ད་ཆེ་ཤོས་རེད་བ། འོ་དེ་འདྲའི་བརྩིས་ན། ཨ་ནི་1000ལོར་འདི་བདམས་དགོས་རེད་བ། དེ་འདྲའི་འདི་ནང་ལོགས་ནས་མཐོ་ཤོས་འདི་བདམས་དགོས་དུས་1000ལོར་འདི་འཇུས་དགོས་རེད་བ། ཡིན་ནའི་ད་ལྟ་སྔགས་འདི་མཐོ་ཤོས་རེད། ཕ་གི་འདི་སྐད་ཆ་བཤད་བསྡད་ཡ་འདི། འཛིན་གྲྭ་མཐོ་ཤོས་ནང་བཞིན་འཛིན་གྲྭ་10པ་འདི་མཐོ་ཤོས་རེད་བ། འཛིན་གྲྭ་དང་པོ་འདི་དམའ་ཤོས་རེད་བ། དེ་འདྲའི་སྐད་ཆ་དེ་རེད། ད་ང་ཚོས་དཔེ་ཆ་ནང་བཞིན་བདམས་ཤག་ཨོ་འདི་མཐོ་ཤོས་རེད་ཟེར་ནས་སྔགས་འདི་འཇུས་ཤག་འཛིན་གྲྭ་མཐོ་ཤོས་འདི་རེད་ཟེར་ན་འཛིན་གྲྭ་10པ་མཐོ་ཤོས་རེད་ཟེར་ན་ལམ་སང་འཛིན་གྲྭ་10པ་འགྲོ་བཞག་ན་འགྲིག་གི་འདུག་རེད་བ། སྤུ་གུ་གཅིག་འཛིན་གྲྭ་10པ་ལ་བཏང་དང་དང་པོ་ཁོ་རང་ནས་ཆུང་ཆུང་སྒང་ནས། འཛིན་གྲྭ་10པ་འདི་མཐོ་ཤོས་རེད་བ། ཡག་ཤོས་རེད་བ། ཡག་ག་རེད་བ། ད་འཛིན་གྲྭ་10འི་ནང་ལོགས་ནས་འགྲིག་གི་མི་འདུག་དེ་བྱེད་དུས་ཙ་ནས་ད་ཕ་གི་རིགས་ལམ་གྱི་ཐོག་ནས་བལྟས་ཚེ་བྱས། ཨ་ནི་ཕ་གི་ད་རྗེ་རིན་པོ་ཆེ་ཡི་གཞུང་དེ་ཚོ་ལྟ། ཨ་ནི་དེ་ནང་ལོགས་ལ་ཁུངས་འདི་ད་མགོན་པོ་ཀླུ་སྒྲུབ་དང་ཁོང་ཚོ་བཀོད་བཞག་ཡོད་རེད་བ། ད་དེ་ཚོ་ལ་བལྟས་ཚེ་བལྟས་པ་ཡིན་ན་ད་ག་འདྲ་འདྲ་ཞིག་འདུག་ཟེར་ན་སྔགས་ཟེར་ཡ་དེ་དེ་འདྲ་པོ་རེད་ཤག་ངས་བསམ་བློ་དེ་འདྲ་འཁོར། པྲེ་ཤར་ཀུ་ཀར་ནང་བཞིན། པྲེ་ཤར་ཀུ་ཀར། པྲེ་ཤར་ཀུ་ཀར། ད་ཕ་གི་ཟ་ཡས་དང་ཆུ་དང་སྣུམ་དང་ཐབ་དང་ཆ་ཚང་ཡག་པོ་ཡོད་ན། པྲེ་ཤར་ཀུ་ཀར་མེད་ན་ཡང་ཁ་ལག་ཟ་ཡས་འདུག་ཡིན་ནའི་འདི་སྒང་ལ་པྲེ་ཤར་ཀུ་ཀར་ཡོད་ན་འདི་སྒང་ལ་ཨ་ནི་གེས་འགྲོ་སོང་ཆུང་བ། ཨ་ནི་དུས་ཚོད་ཐུང་ཐུང་ཐུང་ནང་ལོགས་ལ་མགྱོགས་པོ་བཙོས་ཐུབ་ཡས་འདུག་ད་འབྲས་མེད་ཆུ་མེད་ཐབ་མེད་པྲེ་ཤར་ཀུ་ཀར་ག་རེ་བྱེད་དགོས་རེད། ལས་ཀ་ཡོད་མ་རེད། བྱས་ཙང་གཞི་རྩ་ལྟེ་བ་འདི་ཕ་གི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་བྱས། ཁ་ལག་དངོས་གཞི་ཡི་ཚོད་དེ་ཆུ་དང་ཁ་ལག་དང་ཚོད་དེ། ད་འདི་བཙོས་སྟངས་འདི་ལ་ད་པྲེ་ཤར་ཀུ་ཀར་མེད་ནས་བཙོས་ན་འགོར་གི་རེད་དེ། ཨ་ནི་པྲེ་ཤར་ཀུ་ཀར་ཡོད་ན་ཨ་ནི་ད་དེ་ལས་ཀྱི་མགྱོགས་པ་དང་ད་འདི་བྱེད་ཐུབ་ཀྱི་རེད་བ། འདི་འདྲ་པོ་ཞིག་རེད་དོ། ཨ་ནི་དེ་ནས་ག་རེ་ཟ་ད་ལྟ་ཅི་ཡང་ཡིད་ལ་མི་བྱེད་པ་ཙམ་མ་ཡིན་པར་བྱས་ནས་ཡིད་ལ་མི་བྱེད་པའི་མཐར་སེམས་གསལ་ཙམ་རིག་ཙམ། ཨ་ནི་དེ་འདྲའི་ཅིག་མངོན་དུ་གྱུར་ནས། ཨ་ནི་འདི་ལ་མཉམ་པར་བཞག་ན། ཨ་ནི་འདི་རེད་ཟེར་ཡས་དེ། ཕ་གི་ད་མཉམ་བཞག་ཞེས་སྟོང་ཉིད་ཆོས་ཉིད་སྒོམ་སྟངས་འདི་རེད་ཟེར་ནས་བསམ་ཚུལ་ཡོང་བསྡད་གཅིག་རིགས་གཅིག་ཨ་ནི་ཁ་སང་ལབ་པ་ནང་བཞིན་སེམས་རྟོགས་ན་སངས་རྒྱས་རེད་ཟེར་ཡ་འདྲ་བ་དེ་འདྲ་ལུང་མང་པོ་ཡོད་རེད་བ། འོ་དེ་ཚོའི་གི་ཐོག་ནས་འཁྲུལ་གཞི་བྱེད་དགོས་རེད་བ། བྱས་ཙང་སེམས་རྟོགས་སེམས་ཤེས་ཟེར་ཡས་དེ་སེམས་གསལ་ཙམ་རིག་ཙམ་ཁོ་རང་ཀུན་རྫོབ་པའི་ངོ་བོ་དེ་ཤེས་པ་ཙམ་སྐད་ཆ་མ་རེད། དེ་མ་ཡིན་པ་དེ་ཨ་ནི་དཔེར་ན་དེ་འདྲ་ཡོད་རེད། ག་རེ་ཟ། སངས་རྒྱས་བཅོམ་ལྡན་འདས་ཀྱིས་གཟུགས་ཅན་སྙིང་པོས་བསུས་པའི་མདོ་ཟེར་ཅིག་རྒྱལ་པོ་གཟུགས་ཅན་སྙིང་པོ་གིས་གདན་འདྲེན་ཞུས་དེའི་སྐབས་ལ་གསུངས་བཞག་པའི་མདོ་ཅིག་འོ་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། རྣམ་པར་ཤེས་པའི་སྐྱེ་བ་དང་འཇིག་པའི་ཆོས་ཉིད་རྟོགས་པའི་རིགས་ཀྱི་བུས་ནི་རྣམ་པར་ཤེས་པ་ཡོངས་སུ་ཤེས་སོ། རྣམ་ཤེས་ཀྱི་ད་སྐྱེ་བ་དང་འཇིག་པའི་ཆོས་ཉིད་ཡོད་རེད་བ། ཆོས་ཉིད་རྟོགས་པ་དེ་ལ་ཨ་ནི་རྣམ་པར་ཤེས་པ་ཤེས་པ་ཟེར་གྱི་རེད། འོ་དེ་གསུངས་ཡོད་རེད། དེ་ནང་བཞིན་ལག་བཟང་གིས་ཞུས་པའི་མདོ་ནང་ལ་དེ་འདྲ་གསུངས་ཡོད་རེད། ཁམས་དྲུག་ཤེས་གསུངས་རེད་བ། ཁམས་དྲུག་ནང་ནས་ཐ་མ་དེ་རྣམ་པར་ཤེས་པའི་ཁམས་རེད་བ། རྣམ་པར་ཤེས་པའི་ཁམས་ཤེས་ཟེར་ཡས་དེ་ག་འདྲ་རེད་ཟེར་ན། རྩ་བའི་ཁམས་དྲུག་ཀ་ལ་གསུངས་ཡོད་རེད། རྣམ་པར་ཤེས་པའི་ཁམས་ཤེས་ཟེར་ཡས་དེ། རྣམ་པར་ཤེས་པ་མི་རྟག་པ། ཨ་ནི་མི་རྟག་པ་གང་ཡིན་པ་དེ་སྡུག་བསྔལ་བ། སྡུག་བསྔལ་བ་གང་ཡིན་པ་དེ་བདག་མེད་པ། དེ་ལྟར་ཁམས་དྲུག་རབ་ཏུ་ཤེས་སོ། ཁམས་བྱས་ཙང་ད་དེ་འདྲའི་དབང་དུ་བྱས་ན་རྣམ་ཤེས་ཁམས་ཤེས་ཟེར་ཡས་དེ་རྣམ་ཤེས་མི་རྟག་པའི་རང་བཞིན། ད་ཟག་བཅས་ཀྱི་ཨ་ནི་རྣམ་ཤེས་ཡིན་ན་སྡུག་བསྔལ་བའི་རང་བཞིན། ཨ་ནི་བདག་མེད་པའི་རང་བཞིན། དེ་འདྲའི་ཤེས་པ་དེ་ལ་ཨ་ནི་རྣམ་པར་ཤེས་པའི་ཁམས་ཤེས་ཟེར་གྱི་རེད། དེ་ལབ་དུས་ཙ་ནས་ད་གིན་ཕ་གིའི་སེམས་རྟོགས་ན་སངས་རྒྱས་རེད་ཟེར་ཡས་དེ་ཚོ་འདུག་སེ་ཁྲེལ་དགོས་རེད་མ་གཏོགས་སེམས་ཁོ་རང་ངོ་བོ་གསལ་ཙམ་རིག་ཙམ་རྟོགས་ན་སངས་རྒྱས་རེད་ཟེར་དེ་འདྲ་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ལག་བཟང་གིས་ཞུས་པའི་མདོ། རེད་དེ། དེ་བྱས་ནས་དྲི་བ་ཡོད་ན་ཁོ་དྲི་བ་གཅིག་ལྷག་ཡོད་རེད་བ། གཞན་དག་དྲི་བ་ཡོད་ན། ཡང་ང་ཚོ་འཛིན་གྲྭ་དྲུག་པའི་སྐབས་སུ། ཚོགས་ཐེངས་དྲུག་པའི་སྐབས་སུ་དེ་རྒན་དེ་འདྲ་གཅིག་གསུངས་སོང་། ང་ཚོ་དེ་ངོ་བོ་ཐ་དད་དུ་འཛིན་པ་དང་། ངོ་བོ་རང་རྐྱ། དགོངས་དག་རང་རྐྱ་བའི་ཐ་དད། དགོངས་དག་རང་རྐྱ་བའི་ཐ་དད་དང་། ངོ་བོ་ཐ་དད་དེ་ལོགས་ཀ་ཡོད་རེད་དེ་འདྲ་གསུངས་སོང་། ནི་དེ་འདྲ་ཡིན་ན་ངོ་བོ་ཐ་དད་དང་རང་རྐྱ་བའི་ཐ་དད་ཟེར་ན་དོན་དག་ག་རེ་ཡིན་ན། ག་རེ་བྱས་ནས་མི་འདྲ་བ་རེད། ཨ་ནི་རང་རྐྱ་བའི་ཐ་དད་ཟེར་ན་ངོ་བོ་གཅིག་ལྡོག་པ་ཐ་དད་སྐད་ཆ་རེད་པས། དེ་ཁ་སང་སྔོན་མ་ལབ་ཚར་བ་འདྲ་བ་རེད། ག་རེ་ཟེར་ན་ལབ་ཡིན་པ། ང་དང་ཨ་ནི་ངའི་གཟུགས་པོ་དང་ཁོའི་གཟུགས་པོ་བརྗེ་པོ་ལོག་ཡ་བྱུང་ན། བསམ་བློ་དེ་ཚོ་འཁོར་སྟངས་དེ་ལ་ལྟ་ན་ང་དང་ངའི་གཟུགས་པོ་དེ་ལོགས་ཀ་ཡོད་པའི་བཟོ་འདྲ་པོ་ཅིག་ལྷན་སྐྱེས་ཀྱི་འགྲོ་སྟངས་དེ་འདྲའི་ཅིག་འགྲོ་སྟངས་ཅིག་ཡོད་པ་བྱས། ཡང་ཕ་གིའི་གཟུགས་པོ་ན་ཡོང་དུས་ང་ན་སོང་། ལབ་སྟངས་དེ་ལ་ལྟ་ན་གཟུགས་པོ་དང་ང་དེ་ཁ་ཁ་མེད་པ་འདྲ་པོ་ཅིག་ཡོད་བསྡད་པ་བྱས། གལ་སྲིད་དེ་འདྲའི་ཨ་ནི་ད་བློ་ལྷན་དེ་འདྲའི་ཁ་ཁ་ཡིན་པ་འཛིན་པའི་བློ་ལྷན་སྐྱེས་ཡོད་མེད་གཉིས་ཀ་ད་ལབ་ཤེས་ཡ་ཡོད་མ་རེད་བ། བྱས་ཙང་ད་འདི་ལ་གལ་སྲིད་དབྱེ་བ་ཕྱེ་ཡ་འདུག་ན། ཨ་ནི་དབྱེ་བ་ཕྱེ་ཡ་འདུག་ན་ཨ་ནི་དེ་འདྲའི་ལྷན་སྐྱེས་ཀྱི་འཆར་ཚུལ་ཡོད་བསྡད་པ་དེ་རང་རྐྱ་བའི་ཐ་དད་དུ་འཛིན་པ་རེད། ལྷན་སྐྱེས་ཀྱི་འཆར་ཚུལ་མེད་བསྡད་པའི་ད་ཕ་གི་དེ་ཨ་ནི་ངོ་བོ་ཐ་དད་བཞག་ནས་ངོ་བོ་ཐ་དད་དུ་འཛིན་པ་དེ་ལྷན་སྐྱེས་ཡོད་མ་རེད། རང་རྐྱ་བའི་ཐ་དད་དུ་འཛིན་པ་དེ་ལྷན་སྐྱེས་ཡོད་རེད། གལ་སྲིད་དེ་ལ་གཉིས་ཕྱེ་ཡ་འདུག་ན། འོ་དེ་ལབ་རེད། ཁོང་བཀའ་འདྲི་ཞུ་ཡ་དེ་དགེ་བཤེས་ལ་བཀའ་འདྲི་ཞུ་ཡ་ག་རེ་ཟེར་ན། ད་ནི་རྐྱེན་ཟེར་ཡ་དེ་གི་ད་ཅིག་མན་ངག་དེ་ལ་ཨ་ནི་གང་ཟག་དགོས་ཚད་ཀྱི་དབང་གིས་དང་ཨ་ནི་ད་གང་ཟག་ཅིག་ད་དཔེར་ན་གང་ཟག་ཁ་ཤས་ལ་རུང་བ་རེད། གང་ཟག་ཁ་ཤས་ལ་མི་རུང་བ་དེ་འདྲ་ཅིག་མན་ངག་སྣ་ཚོགས་དང་ཡོད་རེད། ད་ཡིན་ན་ཡང་སོ་སོ་ཅིག་གི་གདུལ་བྱ་ཡིན་ན་སོ་སོ་ཞིག་ད་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ན་ཆོས་ལ་ཐོས་བསམ་བྱེད་ཡག་ཅིག་འདོད་པ་ཡོད་མཁན་ཅིག་ལ་ཡིན་ན་ཨ་ནི་ཅིག་ཁ་ལོ་ད་སོ་སོ་ལ་རུང་བའི་མན་ངག་དེ་ཡིན་པའི་དགེ་རྒན་ཅིག་ལ་ག་འདྲ་འཚོལ་ཐུབ། ད་སོ་སོ་ལ་རུང་བའི་མན་ངག་ཅིག་གནང་ཐུབ་མཁན་ཅིག་གསུང་ཐུབ་མཁན་ཅིག་དགེ་རྒན་ཅིག་བཅའ་དགོས་རེད་ཟེར་ག་འདྲ་འཚོལ་ཐུབ། ད་དེ་ད་སོ་སོའི་གི་སྐྱེ་བ་སྔ་མའི་ལས་དང་སྨོན་ལམ་དབང་གིས་ཁ་ཐུག་ཁེལ་ན་མ་གཏོགས་གཞན་འཚོལ་དཀའ་ལས་ཁག་པོ་ཞེ་དྲག་རེད། རྩ་བའི་ཕ་གིའི་ཉམས་མྱོང་ཡོད་བསྡད་མཁན་ཅིག་སྒང་ལ་ཨ་ནི་མངོན་ཤེས་ཐོགས་པ་མེད་པ་ཡོད་བསྡད་མཁན་ཅིག་དེ་འདྲ་ཡོད་ན་ཨ་ནི་ང་ཚོའི་གི་གནས་ཚད་ཨ་ནི་ད་ལྟ་འདི་འཚོལ་གི་མ་རེད། སྤྱིར་བཏང་ཁོ་རང་ནས་ཕ་གི་ང་ཚོའི་སྐྱེ་བ་སྔ་མ་ག་རེ་ག་རེ་ལ་བག་ཆགས་བཞག་ཡོད་མེད། ང་ཚོའི་གནས་ཚད་ག་པར་སླེབས་ཡོད་མེད། ང་ཚོས་ད་ལྟ་ད་མཚམས་ག་ཕ་གི་གཅིག་གི་འགག་བསྡད་པ་ཡིན་ན་འགག་བསྡད་ཡ་དེ་རྐྱེན་རྩ་དེ་ག་པར་ཐུག་ཡོད་མེད། དེ་ཏག་ཏག་མཁྱེན་བསྡད་མཁན་ཅིག་ཡིན་ན་འདི་དང་འཚམ་པ་ཅིག་ཏག་ཏག་གསུངས་བཞག་དུས་ཞུགས་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་སངས་རྒྱས་དགོས་ཡ་དེ་རྒྱུ་མཚན་དེ་རེད་བ་ད། བྱས་ཙང་ད་སངས་རྒྱས་དང་སངས་རྒྱས་ཆ་འདྲ་ཅིག་འཚོལ་དགོས་རེད། དེ་ག་འདྲས་འཚོལ་དགོས་རེད། ད་ཁག་པོ་ཞེ་དྲག་རེད་བ་ད། སྤྱིར་བཏང་གི་གནས་སྟངས་དེ་འདྲས་རེད། ཡིན་ནའི་ཕ་གི་བྱེ་བྲག་གི་གནས་སྟངས་སྐད་ཆ་བཤད་པ་ཡིན་ན་གཙོ་བོ་དེ་ཕ་གི་སློབ་སྦྱོང་ཅིག་བྱས་ནས་རེད་བ། གཞི་ལམ་འབྲས་བུ་ལམ་དེ་གི་དེ་རིམ་པ་ག་འདྲས་ག་འདྲས་འགྲོ་དགོས་ཀྱི་ཡོད་མེད་སྤྱི་ཡི་རྣམ་གཞག་དེ་གཅིག་ཤེས། ཤེས་པའི་རྗེས་ལ་ཨ་ནི་སོ་སོའི་གནས་སྟངས་ག་འདྲས་ཞིག་འདུག་ལབ་ན་སོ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 ་གིས་ཚོད་དཔག་བྱེད་ཐུབ་ཡས་ཅིག་ད་སློབ་སྦྱོང་ཁྱོན་ནས་མེད་མཁན་དང་པོ་དང་པོ་ཅིག་ཡིན་ན་ད་ལམ་འགྲོ་འགྲོ་ནས་ད་གིན་ལབ་པ་ནང་བཞིན་དགེ་རྒན་ཅིག་ཁ་ཐུག་ཁེལ་ན་མ་གཏོགས་དཀའ་ལས་ཁག་པོ་ཞེ་པོ་རེད་བ་ད། ཨ་ནི་ད་དུང་དགེ་རྒན་ལ་ཡང་ཁྱད་པར་ཞེ་དྲག་ཡོད་རེད། ཕ་གི་ཁ་ཤས་སངས་རྒྱས་རྩ་ལ་ཆོས་ཞུ་བར་འགྲོ་དུས་སངས་རྒྱས་ཁོ་རང་ཐད་ཀར་ཆོས་མ་གནང་བ་བྱས་ཉན་ཐོས་དེ་འདྲའི་རྩ་ལ་བཏང་གི་ཡོད་རེད། ཁོ་རང་སྐྱེ་བ་སྔ་མའི་འབྲེལ་བ་ཡོད་དེ་ཡོད། ཟེར་དུས་ཚོད་རིགས་དེ་ད་ཁ་ཐུག་ཁེལ་ན་མ་གཏོགས་ང་ཚོ་ལ་ཐབས་ཤེས་གང་ཡང་མི་འདུག་ད་ད་ལྟ་ང་ཚོའི་ལག་པ་ལ་ཡོད་པ་དེ་ད་གིན་ལབ་པ་ནང་བཞིན་སློབ་སྦྱོང་བྱས་ནས་ས་མཚམས་ལ་ཧ་གོ་ན་ད་ང་འདྲ་བོ་ཡིན་ན་ཚེ་འདི་ལ་ཞེན་ཆགས་འདུག་ཚེ་འདི་གི་ད་དཔལ་འབྱོར་ཨ་ནི་སྐད་གྲགས་དེ་ཚོ་ལ་ཞེན་ཆགས་ཡོད་དུས་ད་འདི་ལྡོག་ཡག་གི་ཐབས་ཤེས་དེ་སྐྱེས་བུ་ཆུང་ངུའི་ད་ལམ་རིམ་ནས་གསུངས་བཞག་ཡོད་དེ་མ་བྱེད་རང་བྱེད་རེད། ཚེ་ཕྱི་མའི་བསམ་བློ་ཏོག་ཙམ་འཁོར་ཡོང་དུས་ཡང་ཚེ་ཕྱི་མ་འདི་བདེ་བ་བྱུང་ན་ཟེར་ནས་ཆགས་ཞེན་སྐྱེ་ཡོང་གི་འདུག་འདི་གི་འདི་འདི་བྱེད་ཡོང་དུས་སྐྱེས་བུ་འདི་དྲིན་གྱི་བསམ་བློ་འདི་མ་བཏང་རང་བཏང་རེད། འདི་སྦྱང་དགོས་ཡ་ཆགས་བསྡད་ཡོད་རེད། འདི་མ་རྩ་བ་ཐག་ཐུག་ན་བདག་འཛིན་ལ་ཐུག་བསྡད་ཀྱི་འདུག་བདག་མེད་སློབ་སྦྱོང་བྱས་རེད་དེ་སེམས་གཏིང་ན་ནི་ད་ལྟ་བདག་མི་འདུག་བསམ་པའི་གི་ངེས་ཤེས་གང་ཡང་མི་འདུག་འདི་བྱེད་དུས་ད་བདག་མེད་སློབ་སྦྱོང་བྱེད་རྒྱུ་རེད། མུ་མཐུད་ནས་བྱེད་གོམས་མ་བྱེད་རང་བྱེད་རེད། ཨ་ནི་ད་སངས་རྒྱས་མ་རྒྱས་ཀྱི་རྩ་བ་ཨ་ནི་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་སེམས་ད་སོ་སོ་ལ་འདུག་ཡ་ལྟ་རྒྱུ་རེད་བ་ད། ཨ་རེ་ངེད་ལ་གཞུང་ནས་བཤད་པ་དེ་ཧ་གོ་བ་བྱེད། གཞུང་སློབ་སྦྱོང་མ་བྱས་ན་ཨ་ནི་ཁ་ཤས་ཀྱིས་ད་ག་སེ་སྙིང་རྗེ་ཆུང་ཆུང་ཅིག་སྐྱེས་པ་དེ་པ་ལ་སྤྱི་ཚོགས་ནང་ལོགས་ལ་མི་སེམས་པ་བཟང་པོ་ཅིག་ལམ་སང་བྱང་ཆུབ་སེམས་དཔའ་རེད་དེ་འདྲ་ལབ་ཀྱི་འདུག་ཕྱོགས་གཅིག་ནས་འགྲིག་ད་འགྲིག་གི་རེད་བ། ཡིན་ནའི་གཞུང་ནས་བཤད་པའི་བྱང་ཆུབ་སེམས་དཔའ་དེ་ད་ཁོ་རང་མཐོང་བསྡད་ཡ་དེ་གི་ཐོག་ནས་ཁྱོན་ནས་དེ་ཁ་ཁ་རེད་བ་ད། བྱས་ཙང་སློབ་སྦྱོང་དེ་གལ་ཆེ་ཤོས་རེད་དོ། དེ་བཞིན་ད་སློབ་སྦྱོང་དེ་གལ་ཆེ་ས་དེ་ནི་སོ་སོ་བྱང་ཆུབ་སེམས་དཔའ་ཡིན་མིན་སོ་སོ་ཧ་གོ་གི་འདུག་བྱང་ཆུབ་སེམས་དཔའ་མ་ཡིན་ན་ད་ངེད་ལ་བྱང་ཆུབ་སེམས་སྐྱེ་ཡ་ཐབས་ཤེས་བྱེད་རྒྱུ་རེད། དེ་གས་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དེ་མ་བྱུང་བར་དུ་ཨ་ནི་སངས་རྒྱས་ཀྱི་ལམ་ཚོགས་ལམ་ཡག་པོ་ཞིག་ཏག་ཏག་བྱས་སླེབས་ཀྱི་ཡོད་མ་རེད། དེ་ཡིན་ཕྱིར་ད་ལྟ་ང་ཨ་ནི་ཕྱག་རྒྱ་ཆེན་པོ་དང་འབྲེལ་བ་ཡོད་ན། ང་རྫོགས་པ་ཆེན་པོ་དང་འབྲེལ་བ་ཡོད་ན། ང་གསང་བ་འདུས་པ་དང་འབྲེལ་བ་ཡོད་ན། སྐད་ཆ་དེ་ཚོ་ད་ཞུ་ལ་སྐད་ཆ་རེད་ཤག་རོ། ངས་ལ་ཨ་ནི་ཚོགས་ལམ་ཅིག་སླེབས་རོགས་བྱས་ན། ཨ་ནི་གཞི་ནས་ཨ་ནི་ང་ཚོ་ཡང་ཨ་ནི་སྐད་ཆ་བཤད་ཡ་ཅིག་འདུག་ཕྱོགས་གཅིག་ནས་དེ་དུས་ཙམ་ནས་ཕལ་ཆེར་ གཅིག་རག་མདོག་ཁ་པོ་རེད། མི་ཚེ་དེ་ག་སླེབས་དུས་གཅིག་རག་མདོག་ཁ་པོ་རེད། རྒྱུད་ཀྱི་རྒྱུད་ཅིག་ནང་ལོགས་ལ་དེ་འདྲའི་གསུངས་ཡོད་རེད། ཨ་ནི། ད་བཅོམ་ལྡན་འདས་ཀྱིས་སྔགས་ཀྱི་ཆོས་ཅིག་གསུངས་ཡོང་དུས་ད་དེ་རྩ་ཆེན་པོ་ཞེ་པོ་ཅིག་གསུངས་རེད། ཨ་ནི་དེ་ཨ་ནི་མི་ག་འདྲ་ཅིག་གིས་ཨ་ནི་དེ་ལ་འཇུག་དགོས་རེད། དེ་ལབ་དུས་ཨ་ནི་བྱང་ཆུབ་སེམས་སྒོམ། སྒོམ་ནས་བྱང་ཆུབ་སེམས་སྐྱེས་སོང་ན་ཨ་ནི་གཞི་ནས་གདམས་ངག་དེ་འཇུག་དགོས་རེད། དེ་ལ་བཤད་དགོས་རེད། བྱང་ཆུབ་སེམས་མ་སྒོམ་ནས་མ་སྐྱེ་མཁན་ཅིག་ལ་ཨ་ནི་ཕ་གིའི་གདམས་ངག་དེ་བཤད་ད་ཕར་བཞག་དཀྱིལ་འཁོར་ཁོ་རང་ལྟ་བཅུག་རྒྱུ་ཡོད་མ་རེད། པ་དེ་གསུངས་རེད། ད་འདི་གསུང་ཡས་དེ་ཨ་ནི་བཅོམ་ལྡན་འདས་དེ་བྱང་ཆུབ་སེམས་ལ་ཞེན་ཁོག་ཡོད་དེ་ངས་བྱས། ཨ་ནི་བྱང་ཆུབ་སེམས་སྐྱེས་ན་ཨ་ནི་ཁོ་རང་དགའ་པོ་ཡོད་པ་བྱས་ཨ་ནི་འདི་ལ་བཤད་ཤོག་བྱང་ཆུབ་སེམས་མ་སྐྱེས་ན་འདི་ལ་བཅོམ་ལྡན་འདས་མ་དགའ་བ་བྱས་ང་འདི་ལ་དགའ་གི་མི་འདུག་དེ་འདྲའི་སྐད་ཆ་མ་རེད། བྱང་ཆུབ་སེམས་མེད་མཁན་ཅིག་ལ་ད་གིན་ལབ་པ་ནང་བཞིན་པྲེ་ཤར་ཀུ་ཀར་ཕན་ཐོགས་ཡོད་མ་རེད་པ། འདི་གིས་གསུང་གི་ཡོད་རེད་པ། ཨ་ནི་ད་དེ་ནས་འཕྲོས་ནས་ལབ་བཞག་ན་འགྲིག་གི་འདུག་ཨ་ནི་ད་ལྟ་ག་ཟེར་དགོས་རེད། རྩ་བའི་དཔེ་ཆའི་ནང་ལ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད། སྔགས་དེ་ད་མྱུར་ལམ་རེད། མགྱོགས་པོ་སངས་རྒྱས་ཀྱི་ད་ལམ་རེད། དེ་གསུངས་བཞག་རེད་པ། བྱས་ཙང་དེ་བྱེད་དུས་ཙ་ནས་ད་མདོ་རྐྱང་པ་ལ་འགྲོ་ན་ཞེ་པོ་ཅིག་འགོར་གྱི་རེད། དཀའ་ལས་ཡོད་རེད། སྔགས་དེ་བྱས་ན་མྱུར་པོ་བྱེད། ཨ་ནི་ལས་སླ་པོའི་ཐོག་ནས་དེ་བྱེད་རེད་ལབ་དུས་ཨ་ནི་དེ་ད་སྔགས་ལ་འཇུག་ཡ་ཡིན་ག་རེད་པ། དཔྱད་པ་བྱེད་དགོས་མ་རེད་པ། དེ་འདྲའི་དངོས་གནས་ཡིན་ན། བྱས་ཙང་དེ་བཤད་སྟངས་དེ་གི་ཕྱོགས་གཅིག་ནས་དགོས་པ་ཅིག་ཡོད་ཀྱི་རེད། ཕྱོགས་གཅིག་ནས་དེ་གི་རྐྱེན་བྱས་ནས་ཨ་ནི་དཔེ་སངས་རྒྱས་ལ་ཞེ་པོ་ཅིག་ཐག་རིང་རུ་འགྲོ་གི་རེད། ག་རེ་རེད་ཟེར་ན། མདོ་ལམ་ལ་འགྲོ་ན་ད་བསྐལ་པ་མང་པོ་དེ་འགོར་གི་རེད་ལབ་ཀྱི་འདུག་དེ་ངས་བྱེད་ཐུབ་ས་མ་རེད། ད་སྔགས་བྱས་ན་མགྱོགས་པོ་བྱས་ན་བྱེད་ཐུབ་ཀྱི་འདུག་ལབ་དུས་སྙིང་སྟོབས་མེད་མཁན་གྱི་ད་དེ་རེད་ད། དེ་བྱེད་དུས་ཙ་ནས་སྙིང་སྟོབས་མེད་ན་ཐེག་པ་ཆེ་ཆུང་ཟེར་ཡས་དེ་སྙིང་སྟོབས་ཆེ་ཆུང་གི་ཐོག་ནས་བཤད་ཡོད་རེད་པ། བྱས་ཙང་སྙིང་སྟོབས་མེད་ན་དེ་འདྲའི་མི་གཅིག་གིས་ཨ་ནི་སངས་རྒྱས་ཐུབ་ཡ་ཁོ་རང་ཡོད་མ་རེད། ཁ་སང་སྐད་ཆ་བྱུང་སོང་། བསྐལ་ཆེན་གྲངས་མེད་གསུམ་འགོར་གི་རེད་ཟེར་དུས། ད་དེ་འདྲ་ད་ཐག་རིང་པོ་འདུག་ཟེར་ན་དེ་སངས་རྒྱས་ཐུབ་ཀྱི་མ་རེད། བསྐལ་ཆེན་གྲངས་མེད་གསུམ་དེ་ད་ལས་སླ་པོ་རེད་བ། དེ་ད་ག་གེ་མ་རེད་བ་ཟེར་ན་ཨ་ནི་དེ་འདྲའི་མི་གཅིག་གིས་ཨ་ནི་སངས་རྒྱས་ཐུབ་ཀྱི་རེད། ག་ལེར་སངས་རྒྱས་ན་འགྲིག་གི་འདུག་ལབ་དུས་སངས་རྒྱས་ལས་རིང་རུ་འགྲོ་ཡ་གཅིག་ཉེ་རུ་འགྲོ་ཡ་གཅིག་གཉིས་ཡོད་རེད་ད། རིང་རུ་འགྲོ་ཡ་དེ་ད་ལྷོད་ལྷོད་བྱས་ཨ་ནི་ག་ལེ་ག་ལེ་བྱས་ཉེ་སྐྱིད་ཤག་བྱས་ཏེ་ག་ལེ་ག་ལེ་ཉི་མ་རེ་ལ་ཏོག་ཏོག་བྱས་ཨ་ནི་སངས་རྒྱས་ན་འགྲིག་གི་འདུག་ལབ་ན་རིང་རུ་འགྲོ་ཤག་རེད་སངས་རྒྱས་ལ། དེ་འདྲ་མ་ཡིན་པ་བྱས་པ་དེ་འབད་བརྩོན་བྱས་ནས་ཡིན་ནའི་ཕ་གི་བསྐལ་ཆེན་གྲངས་མེད་གསུམ་འགོར་ནའི་འགོར། ཨ་ནི་ཕ་གི་ལུས་སྦྱིན་པ་བཏང་དགོས་ན་དགོས། ད་དཀའ་ལས་ག་འདྲ་ཅིག་བྱེད་དགོས་ན་བྱེད། ག་རེ་བློས་བཏང་དགོས་ན་བཏང་ཟེར་སྙིང་སྟོབས་དེ་འདྲ་ཅིག་སྐྱེས་ནས་ཨ་ནི་དེ་བྱེད་དུས་སངས་རྒྱས་ལ་ཞེ་པོ་ཅིག་གི་ཨ་ནི་ཉེ་རུ་འགྲོ་གི་རེད། བྱས་ཙང་ཁ་སང་ལབ་པ་ནང་བཞིན་ཨ་ནི་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་ཚོགས་ལམ་ནས་ས་བརྒྱད་པ་བར་དུ་སྐྱེ་བ་གཅིག་ལ་ལོ་ཁ་ཤས་ནང་ལོགས་ལ་ཆོད་རེད། དེ་སྔགས་སྐད་ཆ་མ་རེད་དེ། ས་བརྒྱད་པ་སླེབས་ཚར་ན་ད་ལས་སླ་རོ། ཡང་མགྱོགས་པོ་སངས་རྒྱས་དགོས་ཀྱི་འདུག་ཟེར་དུས་བསམ་བློ་འདི་གི་ཐོག་ནས་རིང་རུ་འགྲོ་ཡ་ཅིག་ཡོད་རེད། ཉེ་རུ་འགྲོ་ཡ་ཅིག་ཡོད་རེད། རིང་རུ་འགྲོ་ཡ་དེ་ད་གིན་ལབ་པ་ནང་བཞིན་ད་དཀའ་ལས་ཞེ་པོ་རྒྱབ་ཐུབ་ས་མ་རེད། མགྱོགས་པོ་སངས་རྒྱས་དགོས་ཀྱི་འདུག་ཨོ་དེ་འདྲས་བྱས་ནས་རྒྱུན་རིང་པོ་སྒུག་ཐུབ་ས་མ་རེད། ཨོ་དེ་ལབ་ན་རིང་རུ་འགྲོ་ཤག་རེད། སངས་རྒྱས་ལ་ཐག་རིང་རུ་འགྲོ་ཤག་རེད། དེ་འདྲའི་སྐད་ཆ་མ་ཡིན་པ་བྱས་ང་རང་ངོས་ནས་དུས་ཚོད་ག་ཚོད་འགོར་ནས་འགོར་དཀའ་ལས་ག་ཚོད་ཡོད་ནས་རྒྱབ་ཐུབ། ཡིན་ནའི་ད་སེམས་ཅན་འདི་གས་དེ་སྡུག་བསྔལ་ཞེ་པོ་ཅིག་མནར་བསྡད་ཡོད་རེད། སྡུག་བསྔལ་ཆུང་ཆུང་མ་རེད། ཆེན་པོ་ཞེ་པོ་རེད། ད་སྐད་ཅིག་གཅིག་ཡིན་ནའི་མགྱོགས་པོ་ཕ་གི་ཐར་དགོས་ཀྱི་འདུག་སེམས་ཅན་འདི་གས་དེ། འདི་ཐར་དགོས་དུས་ད་འདི་ཐར་བ་ལ་ང་སངས་མ་རྒྱས་ན་འགྲིག་ཐབས་མེད་དུས་ཙ་ནས་ད་སྐད་ཅིག་གཅིག་ཡིན་ནའི་མགྱོགས་པོ་སངས་རྒྱས་དགོས་ཀྱི་འདུག་བསམ་བློ་དེ་འདྲ་ཞིག་འཁོར་ཡོང་དུས་ཡང་ཉེ་རུ་འགྲོ་གི་བྱས་ཙང་སྔགས་ཀྱི་གདུལ་བྱ་དེ་བསམ་བློ་དེ་འདྲ་ཡོད་དེ་ངེས་ཅིག་ཕ་གི་མདོ་ཕྱོགས་ཀྱི་གདུལ་བྱ་ལས་ཀྱང་བྱམས་སྙིང་རྗེ་གི་ཤུགས་ཆེ་བ་ཡོད་དེ་ངེས་ཅིག་ལ་ཨ་ནི་གཞི་ནས་སྔགས་ཀྱི་ཐེག་པ་དེ་གསུངས་བྱས་ཏག་ཏག་འགྲིག་གི་ཡོད་རེད། ད་ཁོ་རང་གཉིས་རྫོགས་ཀྱི་ཡོད་རེད་མ་གཏོགས་གཞན་ཏག་ཏག་རེད་ཀྱི་ཡོད་མ་རེད་ད། བྱས་ཙང་ད་བྱང་ཆུབ་སེམས་དང་སྟོང་ཉིད་སློབ་སྦྱོང་བྱེད་ཡས་དེ་གཙོ་བོ་བྱས། ཨ་ནི་འདི་སྒང་ལ་སྔགས་སྣོན་པ་རྒྱག་ཡ་ཅིག་འདི་ཡིན་དུས་ཙ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འདི་གསུང་གི་འདུག་ཕ་གི་གཙོ་བོ་དེ་འདི་ཡིན་ཙང་འདི་འགྲེལ་བཤད་རྒྱག་ཡའི་དོན་དག་ལ་ཨ་ནི་དུས་འཁོར་དབང་ཆེན་བཏང་གི་ཡོད། དུས་འཁོར་དབང་ཆེན་ཡིན་ལབ་ན་མི་མང་པོ་ཞིག་སླེབས་ཀྱི་འདུག་སླེབས་པ་ཡིན་ཙང་ཨ་ནི་ཁོ་འདིའི་སྔོན་ལ་ཉི་མ་ཁ་ཤས་རིང་ལ་ཕ་གི་ད་བྱང་ཆུབ་སེམས་དང་སྟོང་ཉིད་འགྲེལ་བཤད་རྒྱག་ཡ་ཡོད་རེད། བྱས་ཙང་འདི་རིག་པ་བཏང་བ་ཡིན་གསུངས་འདུག་ཕ་གི་འདི་འགྲེལ་བཤད་རྒྱག་ཡའི་དོན་དག་ལ། རེད་དེ་ངས་རིག་པ་འདི་བཏང་ཡོང་དུས་ཙ་ནས་མི་ཁ་ཤས་ང་ལས་ཀྱང་སྤྱང་བ་བྱས། ཨ་ནི་སྔོན་ལ་སྟོང་ཉིད་དང་བྱང་ཆུབ་སེམས་འགྲེལ་བཤད་རྒྱབ་ས་དེར་ཁྱོན་ནས་མ་སླེབས་པ་བྱས་དབང་དངོས་གཞི་ཁ་ཐུག་ཏག་ཏག་སླེབས་པ་ཞིག་ཡོང་གི་འདུག་དེ་འདྲ་ཟེར་གི་འདུག་འགྲིག་གི་འདུག་དེ་ནས་ཅིག་ཅར་བ་གསུངས་པའི་ཐོག་ལ། ཅིག་ཅར་བ་དང་སྤང་བྱ་ཅིག་ཅར་བ་གསུངས་པའི་གཅིག་པ་ཡིན་ན་ག་འདྲ་ཡིན་ན། ཅིག་ཅར་བ་གསུངས་པའི་ཐོག་ལ། སྤང་བྱ་ཅིག་ཅར་བ་ཟེར་ན། དེ་ལ་ཅིག་ཅར་བ་དང་དེ་ཕར་ཕྱིན་ནང་སྤང་བྱ་ཅིག་ཅར་བ་གསུངས་པའི་ཐོག་ལ། དེ་གཉིས་གཅིག་པ་ཡིན་ན་ཅིག་ཅར་བ་དེ། ཅིག་ཅར་ཟེར་ཁོ་རང་དོན་དག་ག་རེ་ཡིན་ཟེར་གསུངས་པ་རེད། ཕར་ཕྱིན་ནང་ན་བཤད་རྦད་དེ་ཁོ་ར་ཁ་ཁ་རེད། ཕར་ཕྱིན་ནང་ན་གསུངས་བསྡད་དེ། ཨ་ནི་སྤྱི་ཡོངས་ནས་བྱས་ན་ད་ཁམས་གསུམ་གྱི་ཉོན་མོངས་ཅིག་ཅར་དུ་སྤངས་པ། ད་ང་ཚོའི་གི་ད་ལྟ་པཎ་ཆེན་རིན་པོ་ཆེ་ཁོ་རང་ཚོས་བྱས་ན་འཇིག་རྟེན་པའི་སྒོམ་སྤང་གསུམ་གྱི་ཉོན་མོངས་དང་། འཇིག་རྟེན་ལས་འདས་པའི་ཉོན་མོངས་ཅིག་ཅར་དུ་སྤངས་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། ད་ལྟ་ཅིག་ཅར་ཟེར་ཡ་དེ་ལམ་རིམ་གྱིས་འགྲོ་མ་དགོས་པ་བྱས། ད་གསལ་པོ་ད་ག་རེ་གསུང་གི་ཡོད་ན་མེད་ན་ལབ་སྟངས་ཅིག་བྱས་ན་ཚོགས་ལམ་སྦྱོར་ལམ་མཐོང་ལམ་འདུག་བྱས་ནས་འགྲོ་མ་དགོས་པ་བྱས། ཅིག་ཅར་དུ་ཕ་གིའི་སྐད་ཅིག་གཅིག་ལ་ཡར་སངས་རྒྱས་འགྲོ་ཡ་རེད་པ་ཅིག་ད་དེ་ཞིབ་ཚགས་རུ་བཏང་ན་ཚེ་འདི་ལ་ཨ་ནི་རིམ་གྱིས་འགྲོ་མ་དགོས་པ་སྐད་ཆ་བཤད་པ་ཅིག་རེད་བ། སྤྱིར་བཏང་རིམ་གྱིས་འགྲོ་བ་ཅིག་རེད་བ། ད་ལྟ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཡོད་རེད་བ། གཞི་ཡི་འོད་གསལ། འདི་ལ་རང་ངོས་ནས་མེད་པར་སྣང་ཟེར་ཡ་དེ་འདྲ་བྱས་སོང་ཡིན་སྐད་ཆ། མཁས་གྲུབ་ནོར་བཟང་རྒྱ་མཚོ་ཟེར་དང་། ཨ་ལས་མཁས་གྲུབ་ནོར་བཟང་རྒྱ་མཚོ་ཅིག་ཡོད་རེད་པས། དེ་མིན་ན་དུས་འཁོར་གྱི་ད་ལྟ་འགྲེལ་བཤད་མཁས་གྲུབ་ནོར་བཟང་རྒྱ་མཚོས་གསུངས་ཅིག་ཨ་ནི། ངས་སྐྱབས་མགོན་ཆེ་དྲངས་ནས་སྟོང་ཉིད་མངོན་སུམ་ལྟ་བུ་སྣང་བའི་རྒྱུ་ཅན་མི་སྣང་ཅན་ཅིག་ཡོད། སྟོང་ཉིད་མངོན་སུམ་སྣང་བ་ནང་བཞིན་གྱི་སྣང་བ་ཅིག་ཡོད། དེ་ལྟར་བྲིས་ཀྱི་འདུག་སྟོང་ཉིད་མངོན་སུམ་དུ་རྟོགས་པ་ལྟ་བུའི་ཡུལ་སྣང་ཅན། སྐུ་མདུན་གྱི་དྲང་ཡ་དེ་འདི་རེད་བ། འདི་རེད་བ། ད་འདི་ལ་ད་ཡང་ང་ཚོས་གོ་བ་ལེན་ཕྱོགས་འདྲ་མི་འདྲ་ཡོང་སྲིད་ཟེར་བ། མང་པོ་ཅིག་གིས་འདི་གོ་བསྡད་ཀྱི་འདུག་རྒན་གྱིས་གཟིགས་སོང་། འདི་ལ་བརྟེན་ནས། འདི་དང་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ནམ་རྒྱུན་ཡང་རྙིང་མའི་བླ་མ་གཅིག་གིས་ཅིག་གསུངས་ཟེར་བ། ངས་ལ་མིག་གཤག་བཅོས་བྱས་པ་ནང་བཞིན་རེད་ཟེར་ཅིག་འདི་གིས་དེ་འདྲའི་གི་གསུངས་པ་དེ་ཚོ་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་ས་རེད། ཁ་ཤས་ཀྱིས་ད་ལྟ་གཞིའི་འོད་གསལ་དེ་ལ་རང་ངོས་ནས་མེད་པ་སྣང་གི་རེད། གཞིའི་འོད་གསལ་དེ་ད་གང་ཅི་གཙང་མ་གཙང་རྐྱང་མ་རིག་བག་ཆགས་ཀྱིས་ཁྱོན་ནས་མ་བསླད་བསྡད་མཁན། དེ་འདྲའི་ཅིག་བཤད་བསྡད་མཁན་དེ་འདྲའི་འདུག་དཔེ་ཆ་ནང་ལ་མཐོང་མ་སོང་། ཕྱག་དཔེ་ཡག་པོ་དེ་འདྲའི་གི་དེ་འདྲ་བཤད་བསྡད་ཀྱི་འདུག་བྱས་ཙང་འདི་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་གལ་སྲིད་འདི་དངོས་གནས་ཡིན་ན། ཨ་ནི་རྣམ་རྟོག་ཁྱད་མཚར་ཅིག་སྐྱེ་སྲིད་ས་རེད། དེ་འདྲ་དངོས་སུ་སྐྱེ་མཁན་ཡོད་མེད་གང་ཤེས། གཅིག་བྱས་ན་ང་རང་སྐྱེ་ཡིན་གྱི་རེད། གཞིའི་འོད་གསལ་འདི་ང་ཚོའི་གཞིའི་གནས་སྐབས་ནས་ཨ་ནི་ཟག་མེད་ཀྱི་སེམས་རེད་བ། ཨ་ནི་མ་རིག་བག་ཆགས་ཁྱོན་ནས་མ་བསླད་བསྡད་མཁན་རང་ངོས་ནས་མེད་པ་སྣང་བསྡད་མཁན་ཅིག་ཡོད་ན། ད་འདི་ག་དུས་ཤི་དུས་ཙམ་ནས་མི་ཚང་མ་ལ་མངོན་དུ་གྱུར་བ་རེད་བ། ད་དེ་འདྲའི་ཅིག་ཡོད་པ་ཡིན་ན། ཨ་ནི་ཏིང་ངེ་འཛིན་ལ་བརྟེན་ནས་ད་རྫོགས་ཆེན་ཕྱག་ཆེན་ད་སྔགས་ཀྱི་ཐབས་ལམ་འདི་ལ་བརྟེན་ནས་འདི་ལ་རྒྱུན་རིང་པོ་གནས་ཐབས་བྱེད་དུས། རེད་བ། ད་འདི་གི་རྟོགས་པ། ད་ལྟ་འདི་ད་ཁྱུག་ཙམ་མ་གཏོགས་མེད་དུས་རྟོགས་ཐུབ་ཀྱི་ཡོད་མ་རེད་བ། ད་ནམ་རྒྱུན་འདི་ལ་རྒྱུན་རིང་པོ་གནས་ན་ཨ་ནི་རྟོགས་ཐུབ་ཀྱི་རེད་ཟེར་ཡས་ཀྱི་དོགས་པ་ཅིག་ཡོང་སྲིད་ཀྱི་འདུག་འདི་རྟོགས་ཐུབ་ཀྱི་ཡོད་པ་ཡིན་ན་ད་ད་གིན་ལབ་ཡས་ཀྱི་དབུ་མ་རིགས་ཚོགས་དྲུག་སློབ་སྦྱོང་དེ་ཚོ་ཁྱོན་ནས་མ་དགོས་པའི་ཐོག་ནས་ད་ཕ་གིའི་སྔགས་ཀྱི་འོད་གསལ་མངོན་དུ་གྱུར་བའི་ཐབས་ཤེས་བྱས། འདི་ཁོ་ནའི་ཐོག་ནས་ཨ་ནི་ཕ་གིའི་སངས་རྒྱས་ཡས་ཅིག་ཡོང་སྲིད་པ་ཅིག་དོགས་པ་སླེབས་སྲིད་པ་ཅིག་རེད་དོ། བྱས་ཙང་ད་འདི་སྐད་ཆ་འདི་ཡོང་ས་གཞི་འདི་ག་རེ་ཡིན་ན་ངས་གསལ་པོ་ཅིག་ཧ་གོ་མ་སོང་། ཕྱག་དཔེ་ཡག་པོ་དེ་འདྲའི་ཁ་ཤས་ཀྱིས་ཅིག་ཟུར་ཙེ་ཟུར་ཙེ་དེ་ནས་གསུངས་བསྡད་ཀྱི་འདུག་བྱས་ཙང་འདི་ངའི་དོགས་གཞི་ཅིག་རེད་ཤག་བསམ་དྲན་གྱི་ཡོད། རྫོགས་ཆེན་གྱི་ཀུན་ཏུ་བཟང་པོ་སྨོན་ལམ་ཟེར་ཞིག་འདུག་དེའི་ནང་ལོགས་ལ་ཐོག་མའི་སངས་རྒྱས་ང་ཡིན་ཟེར། ང་ལ་རྩ་ནས་འཁྲུལ་པ་ཡོད་མ་རེད་ཟེར། འཁྲུལ་མྱོང་ཡོད་མ་རེད་ཟེར། འདི་ང་ཚོ་ཚང་མ་ལ་ཡོད་རེད་ཟེར། ཚིག་ཁོ་རང་གསལ་པོ་ཞེ་པོ་ཅིག་ཡོད་རེད། ཨ་ལས། འདི་ད་ལྟ་ངས་ངོ་ཤེས་པ་ཞིག་ཁོ་རང་འགྲེལ་བཤད་རྒྱག་ཡོང་དུས་ང་རང་ཚོ་གཞི་ལ་འཆར་བསྡད་ཡོད་ཟེར་འདི། རྩ་ནས་འཁྲུལ་པ་ཡོད་མ་རེད་ཟེར། མངོན་སུམ་རང་རེད་ཟེར། ཁོ་ལ་སྣང་གི་ཡོད་ནི་སྟོང་ཉིད་རང་སྣང་གི་ཡོད་རེད་ཟེར། ད་ལས་དབང་གིས་འདི་ཤར་བ་ཡིན་པ་བྱས། མངོན་ཤེས་པ་གོམས་སྟོབས་འདི་ཤར། ཨ་ནི་དེ་ནས་གཉིད་སད་ཡོང་དུས་སྣང་བ་འདི་སོ་སོའི་སྔར་ཤར་ཚུལ་དེ་ར་འཕྲོད་ན་དེ་ག་རང་ལྟ་བ་འཕོས་འགྲོ་གི་རེད་ཟེར། སྟོང་ཉིད་ལྟ་བ་ངེས་འགྲོ་གི་རེད་ཟེར། གཞན་དག་ཚང་མ་འཁྲུལ་སྣང་ཡིན་པ་ངེས་འགྲོ་གི་རེད་ཟེར། ཨ་ནི་འདི་ཁོ་རང་ཚོ་ལོ་རྒྱུས་དཔེ་འདྲ་ཡིན་དུས་ལ། ད་ལྟ་ང་ཚོ་གྲུབ་ཆེན་བི་རི་བ་གཉན་སྟོན་ཆོས་སྐྱོང་། སྔོན་ལ་སེམས་ཙམ་པའི་ལྟ་བ་བྱས། ཨ་ནི་འོད་གསལ་ཤར་ཅིག་སྣང་བ་འདི་ལ་ར་འཕྲོད། ཨ་ནི་དེ་ནས་ཡར་ཤར་ཡོང་དུས་ལྟ་བ་འདི་གཞན་གྲུབ་པ་ཐོབ་པ་རེད། བྱས་ན་ངའི་རྣམ་རྟོག་འདི་ད་བྱུང་མྱོང་ངན་འདི་ཆགས་བསྡད་རེད་བ། ད་ངེད་ཀྱི་རྣམ་རྟོག་འཆར་བ་ནང་བཞིན་ད་འགྲེལ་བཤད་དངོས་སུ་རྒྱག་དགོས་རེད་ད་དེ། དེ་རེད་ད། ད་འདི་ལ་དུས་འདི་འགྲེལ་བཤད་དེ་འདྲ་ཞིག་ཡོད་པ་ཡིན་ན། འདི་དངོས་གནས་རེད་མ་རེད་བསམ་བཏང་དགོས་ཡ་ཅིག་རེད་དོ། འདི་དངོས་གནས་ཡིན་ན་ད་ང་ཚོ་འདྲ་པོ་ལས་དང་པོ་སྐད་ཆ་བཤད་དགོས་རེད་བ། གང་ཟག་ཅིག་ཅར་བ་ད་ཁོ་འདི་ཚོའི་ཁ་ཁ་རེད་བ། ད་ང་ཚོ་འདྲ་པོ་ལས་དང་པོ་ཅིག་གིས་ད་དབུ་མ་ལོ་གསུམ་བཞི་སློབ་སྦྱོང་བྱེད་མ་དགོས་པ་བྱས། ཨ་ནི་རྫོགས་རིམ་རང་ལ་རྩལ་འདོན་བྱས་བཞག་ན། ད་སངས་རྒྱས་འདོད་ཡོད་མཁན་ཅིག་གིས་འདི་རེད་བ་ད། ཨ་ནི་འདི་ལམ་ཁ་ཅིག་ཆགས་འགྲོ་རེད་བ་ད། ལས་སླ་བོ་འདྲ་ཆགས་འགྲོ་རེད་བ་ད། ངས་ལ་དབུ་མ་ལོ་གསུམ་བཞི་ལྟ། ཨ་ནི་གཞི་ནས་ཨ་ནི་བསྐྱེད་རིམ་སྒོམ། གཞི་ནས་རྫོགས་རིམ་སྒོམ། དེ་འདྲས་བྱས་ནས་འགྲོ་བ་ལས་དབུ་མ་ལོ་གསུམ་བཞི་ཡི་ཚབ་ལ་ལམ་སང་རྫོགས་རིམ་ཕ་གི་སྔགས་ལ་འཇུག་བཞག་ན་ལས་སླ་བ་ཆགས་འགྲོ་རེད་བ་ད་སངས་རྒྱས་ཡ་ལ། ཨ་ནི་གལ་སྲིད་འདི་མ་ཡིན་ན། དེ་གནས་ཚུལ་དེ་དངོས་གནས་མ་ཡིན་ན། ད་དབུ་མ་མ་བལྟས་ནས་ཕར་འཇུག་འགྲོ་ན་ཨ་ནི་སྟོང་པ་སྟོང་རྐྱང་ཆགས་འགྲོ་རེད་བ་ད། འདི་བྱེད་དུས་འདི་བསམ་བཏང་དགོས་ཡ་ཅིག་རེད་དོ། ཨ་ནི་གལ་སྲིད་འདི་འགྲེལ་བཤད་འདི་འདྲ་ཞིག་ཡོད་ན་ འདི་དངོས་གནས་རེད་མ་རེད། ང་ཚོས་འདི་ལ་ག་འདྲ་ཞིག་ཡིད་ཆེས་བྱེད་ཀྱི་རེད་བ། ད་སྤྱིར་བཏང་དེ་སྔགས་ཀྱི་ད་དཀའ་གནད་འདྲ་པོ་ཆགས་བསྡད་ཡོད་རེད། ད་དངོས་གནས་བྱས་ན་ད་དབང་ཞུས་མྱོང་མ་མྱོང་རྩད་གཅོད་བྱས་ན་མ་གཏོགས། དབང་མ་ཐོབ་མཁན་ལ་སྐད་ཆ་དེ་བཤད་པ་ཡིན་ན་ལྟུང་བ་ཕོག་ཡས་ཀྱི་ད་ཉེན་ཁ་གང་སླེབས་བསྡད་ཡོད་རེད་བ། ཕྱོགས་གཅིག་ནས་ད་མདོ་ལས་ཀྱང་སྔགས་དེ་སྐད་གྲགས་ཆེ་བ་ཁྱབ་བསྒྲགས་ཆེ་བ་ཆགས་བསྡད་ཡོད་རེད་བ། ད་ཡང་ད་འདི་ཉེན་ཁ་ཅིག་ཡོད་ན་ཡང་བསམ་བློ་བཏང་དགོས་ཡ་ཞིག་ད་ཁོ་དེ་ནོར་འཁྲུལ་ཤོར་ཡ་གི་ཉེན་ཁ་ཅིག་ཡོད་ན། ཨ་ལས་ད་ལྟུང་བ་ལས་ལྟུང་བ་རེད་དེ། ད་ཨ་ལས་ཉེན་ཁ་ཅིག་ཡོད་ན་ཉེན་ཁ་དེ་གལ་ཆེ་བ་ཅིག་བསམ་བཏང་དགོས་ཡ་ཅིག་དེ་བྱེད་དུས་དེའི་ཐོག་ལ་འགྲིག་མི་འགྲིག་བསམ་ཚུལ་ཡོད་ན་སང་ཉིན་ཏོག་ཙམ་བགྲོ་གླེང་བྱས་ན། སུ་གི་བསམ་ཚུལ་ཡོད་ན། འགྲིག་གི་འདུག་ལབ་ན་རྒྱུ་མཚན་ག་རེ་འདུག་ཁུངས་ག་རེ་འདུག་འགྲིག་གི་མི་འདུག་ལབ་ན་རྒྱུ་མཚན་ག་རེ་འདུག་ཁུངས་ག་རེ་འདུག་ད་ལན་དེ་བཞག་ན། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་སྐྱེ་བའི་ཕྱིར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར།